དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་སྐྱབས་གནས་དགེ་འདུན་གྱི་སྡེ། དེ་ནས་ Хочу поприветствовать བཙུན་པ་དང་བཙུན་མ་རྣམ་པ་ཚོ་དང་དེ་ནང་བཞིན་གྱི་ летних учений. Я приветствую всю монашескую сангху. ཅིག་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། Также всех учителей. དེ་ནང་བཞིན་གྱི་ཅིག་ཆོས་གྲོགས་ཕོ་མོ་ཡོངས་རྫོགས་ལ་ཡ་བཀྲ་ཤིས་པའི་འཚམས་འདྲི་ཞུ་བ་ཡིན། В Дхарме, кто слушает эти учения по интернету. ད་དེ་རིང་འདིར་མུ་མཐུད་ནས་ཅིག་སྟོན་པའི་གཏད་རབས་ད་བཤད་ཡག་རུ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་སྟོན་པའི་གཏད་རབས་ཟེར་ཡག་དེ་ད་གལ་ཆེན་པོ་ཡིན་པའི་རྒྱུ་མཚན། С того места, где мы остановились. ད་དེའི་སྐོར་ཅིག་དེ་ཡང་གཙོ་བོ་ནང་པའི་གི་ལོ་རྒྱུས་ཀྱི་ཐོག་ནས་བཤད་དགོས་རེད་བ། དེ་ནས་འདི་ལྟར་ནང་པའི་གི་ལོ་རྒྱུས་ཀྱི་ཐོག་ནས་བཤད་པའི་ཕྱོགས་ཐད་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་སྟོན་པའི་གཏད་རབས་ཟེར་ཡག་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས། ཨ་ནི་ད་ཆོས་དབྱིངས་མྱ་ངན་ལས་ཟེར་ཡག་དེ་མ་བྱུང་གི་བར་དུ། དེའི་གི་ད་དུས་ཚོད་རིང་པོ་ཅིག་ལོ་ཁ་ཤས་ལོ་100་རེད་ལབ་གི་ཡོད་རེད། ཁ་ཤས་ལོ་200་རེད་ལབ་གི་ཡོད་རེད། ད་གང་ལྟར་ཡང་དུས་ཚོད་རིང་པོ་ཅིག་ཕྱིན་ཡོད་རེད་པ། དེའི་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་དེ་རྒྱ་གར་ཡུལ་དབུས་ནས་ད་རྒྱ་གར་གྱི་ད་ཅིག་ཕྱོགས་བཞི་ཚང་མ་ལ་ཡང་དར་ཁྱབ་བྱུང་བའི་གི་ད་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེ་ནི་རྒྱལ་པོ་མྱ་ངན་མེད་སྐབས་ལ་ཡང་ད་རྒྱལ་པོ་མྱ་ངན་མེད་ཟེར་དེ་ཨ་ནི་ཁོ་རང་དང་པོ་ཅིག་དམག་བརྒྱབ་ནས་ཅིག་དམག་བརྒྱབ་ནས་ག་ས་ག་ལ་དམག་བརྒྱབ་ནས་དེ་འདྲའི་ད་ཅིག་དེ་གདུག་རྩུབ་ཆེན་པོ་འགྲོ་གི་ཡོད་རེད་བྱས། ཨ་ནི་ཕྱིས་སུ་ཁོ་རང་གིས་ཅིག་དམག་བརྒྱབ་པ་དེ་ཚོ་ལ་ཡང་དམག་བརྒྱབ་པའི་ཉེས་པ་འགྲོ་བ་དེ་ཚོ་མཐོང་བྱས་རེད་བ། དམག་བརྒྱབ་ནས་ད་དེ་ཅིག་གདུག་རྩུབ་ཆེན་པོ་ཡིན་པ་དེ་ཁོ་རང་གིས་སྐྱོན་དེ་ཚོ་གཟིགས་བྱས་ནས་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་ལ་ཡང་སྐྱབས་སུ་སོང་ནས། སྐྱབས་སུ་སོང་པ་ནས་བཟུང་བྱས་ནས་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་ལུགས་དེ་ཨ་ནི་རྒྱ་གར་གྱི་ས་མཚམས་ལས་བརྒལ་བྱས་ནས་ཨ་ནི་རྒྱལ་སྤྱིའི་རང་བཞིན་གྱི་ཆོས་ལུགས་ཟེར་མ་རེད། ཅིག་འཛམ་བུ་གླིང་གི་ས་ཆ་ག་ས་ག་ལ་ཡང་ཁྱབ་ཡ་བྱུང་ཡག་གི་དུས་ཚོད་དེ་ད་རྒྱལ་པོ་མྱ་ངན་མེད། ནང་པ་སངས་རྒྱས་པའི་ཆོས་ལ་སྐྱབས་སུ་ཕྱིན་པ་ནས་འགོ་བཙུགས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། རྒྱལ་པོ་མྱ་ངན་མེད་དེ་ཁོ་སྟོབས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། རྒྱ་གར་རྒྱལ་ཁབ་ཀྱི་གཅིག་གྱུར་བཟོ་མཁན་གཅིག་གྱུར་ཐེངས་དང་པོ་བཟོ་མཁན་ནང་གཅིག་ཁོང་ཆགས་བསྡད་ཡོད་རེད་བ། ཡིན་ནའི་ཁོང་སྟོབས་ཤུགས་ཆེན་པོ་ཅིག་དེ་ཁོ་རང་ནང་པ་སངས་རྒྱས་པའི་ཆོས་ལ་མོས་པ་ཡོད་པ་ཡིན་དུས་དེ་ལ་བརྟེན་བྱས་ནས་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་གཅིག་པུ་མ་ཡིན་པ། ཅིག་ཉེ་འཁོར་གྱི་རྒྱལ་ཁབ་མང་པོ་ཅིག་ལ་ཡང་ཁྱབ་སྤེལ་བྱུང་ཡོད་པ། ཨ་ནི་རིམ་པས་བཞིན་དུ་ཅིག་འཛམ་བུ་གླིང་གི་ད་ཆོས་ལུགས་ཆེན་པོ་ཅིག་ལ་ཡང་གྱུར་བའི་འགོ་ཚུགས་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་ཆོས་རྒྱལ་མྱ་ངན་མེད་ཀྱི་བར་དུ་ལ་ཡང་ད་མི་རབས་མང་པོ་ཅིག་ཕྱིན་ཡོད་རེད་བ། དེ་འདྲ་ཡིན་དུས་ད་དེའི་གི་བར་དུ་དེ་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་ལ་ཡང་འཕོ་འགྱུར་ག་འདྲ་ཕྱིན་ཡོད་པ་རེད་བ། འཕོ་འགྱུར་མང་པོ་ཅིག་ཕྱིན་ཡོད་རེད། ད་དེའི་གི་བར་དུ་གི་ལོ་རྒྱུས་དེ་བཤད་ཡག་ལ་ད་ཐབས་ཤེས་ཁ་ཤས་ཅིག་ཡོད་རེད་བ། དེའི་བར་དུ་ནི་སངས་རྒྱས་མྱ་ངན་འདས་ནས་ཨ་ནི་མྱ་ངན་མེད་རྒྱལ་པོ་མྱ་ངན་མེད་མ་བྱུང་བར་དུ་གི་ད་ལོ་100་ཡང་200་གི་ད་དེ་འདྲ་གི་དུས་ཚོད་ཅིག་རིང་པོ་ཅིག་ཡོད། དེའི་གི་ནང་ལོགས་ལ་ནང་པ་སངས་རྒྱས་པའི་ཆོས་ལ་ཡང་འཕོ་འགྱུར་ག་རེ་བྱུང་བ་རེད། གནས་ཚུལ་ག་རེ་བྱུང་བ་རེད་ཟེར་ཡག་དེ་ཤེས་འདོད་ཡོད་པ་ཡིན་ན། དེ་ཤེས་པར་བྱ་ལ་ཐབས་ཤེས་ཁ་ཤས་ཅིག་ཡོད། ཐབས་ཤེས་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་བཀའ་བསྡུ་དང་པོ་དང་བཀའ་བསྡུ་གཉིས་པ་དང་བཀའ་བསྡུ་གསུམ་པ་ལ་སོགས་པ་དེ་འདྲས་ཡོད་པའི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལོགས་ལ་ཡང་ལོ་རྒྱུས་ཀྱི་དོན་རྐྱེན་ཆེན་པོ་ག་རེ་བྱུང་བ་དེ་ཚོ་ལ་ཡང་ཞིབ་འཇུག་བྱས་པ་ཡིན་ན་ཡང་། དེ་གིས་ང་ཚོ་ཅིག་སངས་རྒྱས་མྱ་ངན་ལས་འདས་ནས་ཨ་ནི་ད་རྒྱལ་པོ་མྱ་ངན་མ་བྱུང་བར་དུ་དུས་ཚོད་དེ་ལ་གནས་ཚུལ་ག་རེ་བྱུང་བ་དེ་གཅིག་མཁྱེན་གྱི་རེད། དེ་ཐབས་ཤེས་གཅིག་རེད། ཐབས་ཤེས་གཉིས་པ་དེ་ག་རེ་རེད་ཟེར་ན་ཨ་ནི། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་ཅིག་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་ཡག་དང་ཨ་ནི་རྒྱལ་པོ་མ་སྐྱེས་དགྲ་ཟེར་ཡག་དེ་འདྲ་བྱུང་ཡོད་པ་རེད། ད་དེ་ཚོ་ཚང་མ་གཙོ་བོ་མ་ག་དྷའི་རྒྱལ་པོ་རེད་འདུག་བ། བྱས་ཙང་ད་དེ་ནས་མར་བརྩིས་ནས་སངས་རྒྱས་ཞལ་བཞུགས་པའི་སྐབས་ཀྱི་མ་ག་དྷའི་རྒྱལ་པོ་ག་རེ་ཡིན་པ། ཨ་ནི་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ཀྱི་མ་ག་དྷའི་རྒྱལ་པོ་ག་རེ་ཡིན་པ། དེ་ཚོ་ལ་ཡང་བལྟས་བྱས་ནས་ཨ་ནི་མ་ག་དྷའི་རྒྱལ་པོ་རིམ་བྱོན་གྱི་ལོ་རྒྱུས་ལ་སྦྱར་ནས་ཨ་ནི་ནང་པ་སངས་རྒྱས་པའི་གི་ག་རེ་ཞུ་བ་ཡ་ཅིག་ལོ་རྒྱུས་ལ་ཞིབ་འཇུག་བྱེད་སྟངས་རུ་ཅིག་དེ་འདྲ་ཅིག་ཡོད་རེད། ད་དེ་ནས་ཡང་ཐབས་ཤེས་ཅིག་ག་རེ་ཡོད་རེད་ཟེར་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མྱ་ངན་ལས་འདས་ཚར་བའི་རྗེས་ལ་ད་ཁོང་གི་སྲས་ཀྱི་ཐུ་བོ་འདྲ་པོ་དེ་གཅིག་འོད་སྲུང་རེད། ཨ་ནི་དེ་ག་ནང་བཞིན་ཀུན་དགའ་བོ་རེད། ད་དེ་འདྲས་ཀྱི་ཅིག་སྟོན་པའི་གཏད་རབས་ཀྱི་རྣམ་ཐར་དེ་ཚོ་མཇལ་བྱས། ཨ་ནི་དེ་ཚོ་ལ་ཡང་བརྟེན་བྱས་ནས་དེ་ནང་པ་སངས་རྒྱས་མྱ་ངན་ལས་འདས་ནས་ཨ་ནི་རྒྱལ་པོ་མྱ་ངན་མེད་མ་བྱུང་བར་ལ་ཡང་གནས་ཚུལ་ག་རེ་བྱུང་འདུག་དེ་ཤེས་ཡག་ལ་ཡང་ཁོ་ཡང་ཅིག་གཏད་རབས་རིམ་བྱོན་གྱི་རྣམ་ཐར་ལ་མཇལ་ནས་ཡང་ག་རེ་ཤེས་རྟོགས་ཡོང་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡང་ང་ཚོ་ཕྱོགས་གཅིག་ནས་བསམ་བཏང་པ་ཡིན་ན། ང་ཚོ་སོ་སོ་ཐར་པའི་གི་མདོ་ཡི་ནང་ལོགས་ལ་ཡང་། ང་ནི་མྱ་ངན་འདས་གྱུར་ན། འདི་ནི་ཁྱོད་ཀྱི་སྟོན་པའོ་ཞེས། རང་བྱུང་ཉིད་ཀྱིས་གུས་བྱས་པ། ནན་ཏན་དགེ་སློང་ཚོགས་མདུན་ལྟོས་གསུངས་ཡོད་རེད་པ། ད་འདི་གི་དོན་དག་རྡོག་རྡོག་འདྲ་པོ་དེ། ང་ནི་སངས་རྒྱས་མྱ་ངན་འདས་ཁ་ལ་ཡང་སོ་སོར་ཐར་པ་ལ་ཡང་དགེ་སློང་ཚོ་ལ་ཡང་མར་བཀའ་སློབ་གནང་བྱས། ཨ་ནི་ང་ད་མྱ་ངན་ལས་འདས་ནས་པའི་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ཨ་ནི་ཁྱེད་རང་ཚོའི་གི་ཅིག་སྟོན་པའི་གི་ཚབ་འདྲ་པོ་དེ་ཨ་ནི་སོ་སོ་ཐར་པ་ཡིན། བྱས་ཙང་སོ་སོ་ཐར་པ་ལ་ཡང་ཨ་ནི་སྟོན་པ་ཡིན་བསམ་པའི་གི་འདུ་ཤེས་བྱེད་དགོས་རེད་ཟེར་བྱས་བཀའ་སྩལ་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་ལ་བལྟས་ཡིན་ན་ཨ་ནི་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ད་ཁོང་གི་པའི་དོན་གྱི་སྐུ་ཚབ་འདྲ་པོ་དེ་ཨ་ནི་སོ་སོ་ཐར་པའི་མདོ་དེ་ཡིན་པ་དེ་འདྲ་ཅིག་གསུངས་ཡོད་པ་ཡིན་པ་རེད། Я уйду в паринирвану. Именно དེ་ད་ཅིག་སྐུ་ཚབ། སངས་རྒྱས་ཀྱི་སྐུ་ཚབ་འདྲ་པོ་གཅིག་བཞག་སྟངས་འདྲ་པོ་གཅིག་དེ་རེད་འདུག་བ། ད་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡ། སངས་རྒྱས་ཁོ་རང་གིས་འོད་སྲུང་ཆེན་པོ་ལ་ཡ། ཨ་ནི་ཁོང་གི་བཞུགས་གདན་གྱི་ཕྱེད་ཀ་དེ་འོད་སྲུང་ཆེན་པོ་ལ་ཡང་བཏིང་བ་གནང་བྱས་ནས་ཨ་ནི་ཆོས་གསུང་བཅུག་པ། དེ་འདྲས་ཀྱི་ད་ལོ་རྒྱུས་ཡོད་རེད་ཅེས་ཁ་སང་ཞུས་ཡིན་པ། ད་དེ་ལ་སོགས་པའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས། སྟོན་པ་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ད་འོད་སྲུང་ཆེན་པོ་དེ་ནང་པ་སངས་རྒྱས་པའི་གི་དབུ་ཁྲིད་ཀྱི་བཟོ་འདྲ་ཅིག་ཆགས་ཡིན་པ་རེད། དབུ་ཁྲིད་ཀྱི་བཟོ་འདྲ་ཆགས་བྱས་དེ་ལ་ཡང་ཨ་ནི་སྟོན་པའི་གཏད་རབས་དང་པོ་འདྲ་ཅིག་བརྩི་གི་ཡོད་རེད་པ། སྤྱིར་བཏང་གི་ད་ཆོས་ལུགས་སུ་ཡིན་ན་ཡང་ང་ཚོ་ནང་པ་གཅིག་པུ་མ་རེད། ནང་ཆོས་ལུགས་སུ་ཡིན་ན་ཡང་དེ་གི་སྟོན་པ་དེ་འདས་ཚར་བའི་རྗེས་ལ་ཡང་ཨ་ནི་དེ་གི་བརྒྱུད་པ་འཛིན་མཁན་འམ་ཡང་ན་སློབ་མའི་གཙོ་བོ་གཅིག་རང་བཞིན་གྱིས་ཨ་ནི་ཆོས་ལུགས་དེ་གི་དབུ་ཁྲིད་ལ་ཡང་བརྩི་ཡག་གི་དེ་འདྲའི་གི་ལུགས་སྲོལ་འདྲ་པོ་ཅིག་ཁོ་ཆོས་ལུགས་ཚང་མ་ལོག་ལ་ཡང་ཡོང་བསྡད་ཀྱི་འདུག་ག་དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་དེ་ནི་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ཨ་ནི་རང་བཞིན་གྱིས་སྐབས་དེ་དུས་ཞལ་བཞུགས་བསྡད་པའི་གི་སངས་རྒྱས་ཀྱི་སློབ་མའི་ཐུ་བོ་ཅིག་ཨ་ནི་ད་སངས་རྒྱས་སྐུ་ཚབ་ཏུ་གནང་བྱས་ཨ་ནི་ནང་པ་སངས་རྒྱས་དབུ་ཁྲིད་ལ་ཡང་ད་ཚང་མས་ཀྱིས་ད་གུས་བཀུར་ཞུ་ཡག་རབ་དེ་འདྲ་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ན་ད་དེ་གཉིས་ཀྱི་བར་དུ་ལ་ད་ཕྱོགས་གཅིག་ནས་སངས་རྒྱས་ཀྱི་གསུང་སྟངས་གཅིག་བྱས་པ་ཡིན་ན། འོ་ད་ངའི་གི་པའི་དོན་གྱི་པའི་ག་རེ་ཟེར་སྐུ་ཚབ་འདྲ་པོ་སོ་སོ་ཐར་པ་ཡིན་གསུངས་དུས་ཙང་ནས་ད་ཁོང་གི་ཅིག་སྐུ་ཚབ་མིའི་རྣམ་པ་ཅན་དེ་མེད་བསྡད་པའི་བཟོ་འདྲ་ཞིག་ཡང་ཕྱོགས་གཅིག་ནས་བྱས་ཡོང་དུས་ཙང་སྟོན་པའི་གཏད་རབས་དེ་ཚོ་བཤད་ཡོང་དུས་ཙང་ནས་ཡང་མིའི་རྣམ་པ་ཅན་གྱི་ཨ་ནི་སྐུ་ཚབ་འདྲ་པོ་ཞིག་ཡོད་བསྡད་པའི་བཟོ་འདྲ་ཞིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་རེད། ད་དེ་གཉིས་གཉིས་ལ་ཡང་འགལ་བ་འདྲ་ཅིག་གང་ཡོང་གི་ཡོད་ས་མ་རེད། དཔེར་ན་དཔེ་ཆ་བཞག་པ་ཡིན་ན། དཔེར་ན་རྗེ་སྒམ་པོ་པ་སྐུ་མྱ་ངན་ལས་འདའ་ཁ་ལ་ཡ་ཨ་ནི་ཞལ་ཆེམས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་མ་འོངས་པ་ལ་ཡ་ཨ་ནི་མི་དེ་འདྲས་ཀྱིས་ང་སྒམ་པོ་པ་མཇལ་མ་སོང་། ང་སྒམ་པོ་པ་མཇལ་བའི་སྐལ་བ་མ་བྱུང་ཟེར་བྱས་དེ་འདྲས་ཅིག་བློ་ཕམ་བསྡད་མཁན་དེ་ཚོ་ཁྱེད་རང་ཚོ་ཨ་ནི་སེམས་ཁྲལ་བྱ་བ་མ་རེད། ག་རེ་ཟེར་ན་ད་ངེད་ཀྱིས་བརྩམས་བཞག་པའི་གི་ཐར་པ་རིན་པོ་ཆེའི་རྒྱན་དང་ལམ་མཆོག་རིན་པོ་ཆེའི་ཕྲེང་བ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ཁྱེད་རང་ཚོས་གི་ག་རེ་ཟེར་གཟིགས་རྟོག་གནང་། ཨ་ནི་དེ་ཚོ་མཇལ་བ་ཡིན་ན་ང་མཇལ་བ་དང་ཁྱད་མེད་ཟེར་བྱས་ཅིག་གསུངས་ཡོད་རེད་པ། དེ་ལ་བལྟས་པ་ཡིན་ན་གང་ལྟར་ཁོང་གི་གསུང་རྩོམ་དེ་ཚོ་ད་ཁོང་གི་སྐུ་ཚབ་སོགས་ཅིག་རེད་པ། དེ་མཇལ་བ་ཡིན་ན་གསུང་རྩོམ་དེ་མཇལ་བ་ཡིན་ན་ཁོང་མཇལ་བ་དང་ཁྱད་མེད་ཅེས་གསུངས་པ་རེད། ད་ནང་བཞིན་ཡང་དྭགས་པོ་རིན་པོ་ཆེ་ཁོ་རང་གི་སློབ་མའི་གཙོ་བོ་ཕག་མོ་གྲུ་པ་ལ་སོགས་པ་དེ་འདྲས་ཀྱི་ད་བརྒྱུད་འཛིན་གྱི་བུ་བཞི་ཟེར་ཡག་བྱུང་བ་རེད་པ། འོ་ད་དེ་ཚོའི་གི་མུ་མཐུད་ནས་ད་ཅིག་དྭགས་པོ་རིན་པོ་ཆེ་གི་བརྒྱུད་པ་འདི་བསྐྱངས་བྱས་ནས་ཨ་ནི་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་འདི་མུ་མཐུད་ནས་མི་ཉམས་གོང་འཕེལ་གནང་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཁོ་གཉིས་ཀ་ཡོང་ཆོག་གི་འདུག་པ། ཅིག་ག་རེ་ཟེར། སྐུ་ཚབ་ཕྱོགས་གཅིག་ནས་དོན་གྱི་སྐུ་ཚབ་འདྲ་པོ་དེ་ཨ་ནི་ཁོང་གིས་མཛད་བཞག་པའི་གསུང་རྩོམ་དེ་ཚོ་བྱས། ཡང་དེ་མ་ཡིན་པའི་ཅིག་ཡང་ག་རེ་ཟེར་ད་ ཡང་སྐུ་ཚབ་གཞན་དག་ཅིག་ཡོང་ཆོག་འདུག་བ། མིའི་རྣམ་པ་ཅན་གྱི་སྐུ་ཚབ་དེ་ཡོང་ཆོག་འདུག་བ། དེ་ནི་ཅི་རེད་ཤག་ད་དེ་ནས་ང་ཚོའི་སྟོན་པའི་གཏད་རབས་འདི་ཚོ་བཤད་ཡོང་དུས་ཡང་ཁོ་བརྒྱུད་པ་དེད་སྟངས་དེ་བརྒྱུད་པ་འདྲེན་སྟངས་དེ་ཡང་ཏོག་ཙམ་མ་འདྲ་ཡོང་བསྡད་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། གཞི་ཐམས་ཅད་ཡོད་པར་སྨྲ་བའི་གི་གསུང་རྒྱུན་ལ་ཡང་ད་བོད་ལ་ཡོངས་གྲགས་བཤད་བསྡད་ཡག་གི་གཏད་རབས་བདུན་ཅིག་གསུང་གི་ཡོད་རེད་པ། གཏད་རབས་བདུན་པོ་འདི་ད་གཅིག་གིས་གཅིག་ལ་ཡང་བསྟན་པ་ཡོངས་རྫོགས་དེ་ཕར་རྩིས་སྤྲད་པའི་བཟོ་འདྲ་བྱས་བྱས། ད་མདོར་ན་ཆོས་ལུགས་དེའི་གི་དབུ་ཁྲིད་ཀྱི་རྣམ་པའི་ཚུལ་དུ་ཨ་ནི་བྱོན་བསྡད་པ། དེ་འདྲའི་ཅིག་ལ་ཡང་ག་རེ་གཏད་རབས་ཟེར་བྱས་ཡང་ཁོ་བརྒྱུད་པ། བརྒྱུད་པའི་རང་བཞིན་ཟེར་ན་འདྲ་འདུག་བརྒྱུད་པ་རྩི་སྟངས་ལ་གཅིག་དེ་རེད་འདུག་བ། ཡང་སྡེ་པ་ཁ་ཤས་ཀྱི་གསུང་རྒྱུན་དེ་བྱས་པ་ཡིན་ན། མཁན་པོའི་གི་བརྒྱུད་པ་དེ་ནི་དམིགས་བསལ་གྱི་བསྟན་པའི་གཏད་རབས་ཟེར་བ་དེ་འདྲའི་བརྒྱུད་པ་མེད་པ་ཡིན་ན་ཡང་མཁན་པོའི་བརྒྱུད་པ་དེ་བྱས་ནས་གཙོ་བོ་འདུལ་བའི་སྡོམ་པ་གནང་མཁན་གྱི་མཁན་པོ་ག་རེ་ཡིན་པ། མཁན་པོ་ག་རེ་ཡིན་པ་དེ་གསུངས་བཞག་པ་དེ་གི་བརྒྱུད་པ་དེ་ཡང་འདྲ་པོ་ཅིག་ཡོང་གི་འདུག་བ། དེ་ཡང་བརྒྱུད་པ་དེ་དག་འདྲ་པོ་ཅིག་རེད་ཤག་ཡང་ཁ་སང་སྔོན་མ་ཞུས་པ་ནང་བཞིན་རྒྱ་ནག་གི་བསམ་གཏན་པའི་ཆོས་ལུགས་ནང་ལོགས་ལ་ཡང་ཨ་ནི་ཕ་ཡུལ་གྱི་བརྒྱུད་པ་20་ག་རེ་8་ཟེར་ཡག་འདྲ་པོ་དེ་འདྲ་གསུངས་འདུག་བ། དེའི་གི་གཏད་རབས་ཀྱི་ལོ་རྒྱུས་བཤད་སྟངས་ཟེར་ན་འདྲ་པོ་བརྒྱུད་པ་གི་འགྲོ་སྟངས་དེ་བཤད་ཡོང་དུས་ཙང་ན་གཙོ་བོ་ཁོ་རང་ཚོའི་བརྒྱུད་པ་དེད་སྟངས་འདྲ་པོ་དེ་རྟོགས་པ་དོན་གྱི་བརྒྱུད་པའམ། ཡང་ན་བྱིན་རླབས་ཀྱི་བརྒྱུད་པ་གང་ཡིན་པ་དེ་རྩིས་བྱས་ནས་ཡང་འགྲོ་སྟངས་འདྲ་པོ་ཅིག་ཡོང་བསྡད་འདུག་བ། འོ་ད་དེ་ལ་སོགས་པའི་གི་ཡང་ཁོ་ཅིག་ག་རེ་ཟེར། ཅིག་གཏད་རབས་ཀྱི་བརྒྱུད་པ་རྩི་སྟངས་དེ་ལ་ཡིན་ན་ཡང་ཁོ་རང་ཡང་ཏོག་སོ་སོ་རྩི་སྟངས་རྩི་ལུགས་མི་འདྲ་རེ་ཡོང་བསྡད་ཡོད་ས་རེད། དེ་ཚོ་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ལགས་སོ། ད་དེ་ནས་གཤམ་ལ་ཡང་མུ་མཐུད་ད་ཁ་སང་འཕྲོ་དུ་མུ་མཐུད་ད་ངས་གླེང་མྱོང་བའི་བཟོ་བྱས། ད་དེ་ད་དེ་སྐབས་སུ་བབ་པ་དེ་བོད་བརྒྱུད་ནང་བསྟན་གྱི་ད་ཁ་སང་བྱང་བརྒྱུད་ནང་བསྟན་གསུང་སྟངས་དེ་ཞུས་ཟིན་པ་བྱས། ད་དེ་ནས་བོད་བརྒྱུད་ནང་བསྟན་གྱི་གསུང་སྟངས་དེ་ཅིག་ཞུ་གི་ཡིན་ད། བྱས་ཙང་ངས་ཁ་སང་ཞུས་པ་ནང་བཞིན་གྱི་སྤྱིར་བཏང་གི་ཅིག་བྱང་བརྒྱུད་ནང་བསྟན་གྱི་ནང་ལོགས་ལ་རགས་པ་བྱས་པ་ཡིན་ན་བྱང་བརྒྱུད་ནང་བསྟན་ནང་ལོགས་ལ་ཡང་བོད་བརྒྱུད་ནང་བསྟན་འདུ་གི་ཡོད་རེད། ཡིན་ན་ཡང་ཕྲ་མོ་བྱས་ནས་དཔེ་ཞིབ་ཕྲ་བྱས་ནས་བཤད་པ་ཡིན་ན་ཡང་བོད་བརྒྱུད་ནང་བསྟན་དེ་ཨ་ནི་བྱང་བརྒྱུད་ནང་བསྟན་ནང་ལོགས་ལ་ཡང་འདུ་ད་འདུ་མེད་པའི་བཟོ་བྱས་བྱས་ཁོ་ཟུར་དུ་འདོན་དགོས་ཡ་རབ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ན་སྐབས་འདི་ལ་ཡང་བོད་བརྒྱུད་ནང་བསྟན་ལ་ཡང་དམིགས་བསལ་གྱི་ཅིག་སྟོན་པའི་གཏད་རབས་ཀྱི་སྐོར་ལ་ཡང་གསུང་སྟངས་མི་འདྲ་ཡོད་པ་ཡིན་དུས་དེ་ཟུར་དུ་བཏོན་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། བྱས་ཙང་གཉིས་པ་ད་བོད་བརྒྱུད་ནང་བསྟན་གྱི་གསུང་ཚུལ་དེ་བཤད་པའི་གི་དུས་ལ་བབ་པ་ཐུགས་ཆགས་བསྡད་ཡོད། Конечно, в целом тибетская традиция принадлежит к северной традиции. Однако у неё есть определённые особенности, которые выделяют её. И ད་བོད་བརྒྱུད་ནང་བསྟན་གྱི་གསུང་ཚུལ་དེ་ལ་ཡང་традиции, главной традиции. གསུང་ཚུལ་མི་འདྲ་ཁ་ཤས་ཤིག་ཡོང་གི་འདུག་དང་པོ་དེ། དང་པོའམ་ད་གཙོ་བོ་འདྲ་བོ་དེ། གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ལུང་ཕྲན་ཚེགས་ཀྱི་ནང་ནས་འབྱུང་བའི་གི་ད་འདུལ་བའི་ལུང་ཕྲན་ཚེགས་ཀྱི་ནང་ནས་འབྱུང་བའི་གི་གཏད་རབས་དེ་ཆགས་བསྡད་ཡོད་རེད་པ། И мы будем говорить ད་དེ་ཡང་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་། И главный трактат, на который གསུངས་པའི་གི་གཏད་རབས་དེ་ཨ་ནི་འོད་སྲུང་ཆེན་པོ་བྱས། ཨ་ནི་ཀུན་དགའ་བོ་བྱས། ཤ་ནའི་གོས་ཅན་བྱས། ཉེར་སྦས་བྱས། དྷི་ཏི་ཀ་བྱས། ནག་པོ་བྱས། ཨ་ནི་ལེགས་མཐོང་བྱས་བྱས་ད་གང་ལྟར་གཏད་རབས་དྲུག་ཙམ་ཡོང་བསྡད་ཡོད་རེད། ཁ་སང་གཏད་རབས་བདུན་ཙམ་ཡོང་བསྡད་ཡོད་རེད། དེ་ལ་ཡང་ང་ཚོས་ནམ་རྒྱུན་གཏད་རབས་བདུན་ཞུ་གི་ཡོད་རེད་པ། В этой традиции это Махакашьяпа. ད་ངེད་ཀྱི་ལུང་འདི་ཚིག་འདི་འདི་འདྲ་ཞིག་འདུག་ག། Затем Шанакаваса, ལུང་ཚིག་འདི། Упагупты, Дитика, Кришна и Сударшана. То есть в ней указаны семь патриархов, семь поколений. ད་འདི་གསུང་མཁན་འདི་ཀུན་དགའ་བོ་རེད་ཤག་དེ་ཚེ་རེ་བསྟན་པ་ངེས་པས་ཤེས་པར་བྱོས་ཤིག་ཨ་ནི་ད་དེའི་དོན་དག་རྡོག་རྡོག་རེད་འདུག་ངས་མ་ཆ་ཚང་ཞུ་མི་དགོས་བྱས། བཅོམ་ལྡན་འདས་ཀྱིས་ཨ་ནི་འོད་སྲུང་ཆེན་པོ་ལ་ཡང་བསྟན་པ་གཏད་ནས་ཨ་ནི་དགོངས་པ་རྫོགས་པ་རེད། ཨ་ནི་འོད་སྲུང་ཆེན་པོའི་གི་མཁན་པོ་ལ་ཡང་བསྟན་ག་ས་ཚེ་རེ་བསྟན་པ་འོད་སྲུང་ཆེན་པོའི་མཁན་པོ་ལ་བསྟན་པ་གཏད་པ་རེད། མཁན་པོས་ནི་ང་ལ་བསྟན་པ་གཏད་པ་རེད། བསྟན་པ་གཏད་ནས་ཡོངས་སུ་མྱ་ངན་ལས་འདས་པ་རེད། ཨ་ནི་ད་ང་ཡང་མྱ་ངན་ལས་འདའ་གི་ཡིན། དེ་འདྲ་ཡིན་དུས་ཙང་ནས་ད་ཁྱོད་རང་གིས་ བསྟན་པ་བསྐྱང་དགོས་རེད། བསྟན་པ་བསྐྱང་དགོས་རེད། ད་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ལུང་བསྟན་ག་རེ་གནང་པ་དེ་ཚོ་ལ་ཁྱོད་རང་གིས་དཔེ་གཟབ་གཟབ་ནན་ཏན་བྱེད་དགོས་རེད། Мой сын, я тоже уйду в паринирвану. གསུངས་བྱས་ད་དེ་གསུང་མཁན་དེ་ཀུན་དགའ་བོས་གསུངས་འདུག་བ། Защищать учение и усердно практиковать всё. ད་དེ་རེད་དེ་རེད། ངས་ས་རེད་ནོར་ཤག་དེ་གསུང་མཁན་དེ་ཕལ་ཆེར་དེ་རེད་ཤག་ཀུན་དགའ་བོས་གསུངས་པ་རེད་མི་འདུག་དེ་ནོར་ཤག་གསུང་མཁན་དེ་ཤ་ནའི་གོས་ཅན་རེད་འདུག་И это то, что тот, кто сказал эти слова, это ཨོ་དེ་ཤ་ནའི་གོས་ཅན་རེད་ཤག་གསུང་མཁན་དེ་ཀུན་དགའ་བོ་རེད་མི་འདུག་ཨོ་ཤ་ནའི་གོས་ཅན་གསུངས་འདུག་བ། ཤ་ནའི་གོས་ཅན་གསུངས་པ་རེད་ད། ག་ད་འོད་སྲུང་ཆེན་པོའི་གི་མཁན་པོ་ལ་ཟེར་ཡ་དེ་གི་མཁན་པོ་དེ་ཀུན་དགའ་བོ་རེད་བ། ངའི་མཁན་པོ་ཟེར་ཡ་དེ་ཤ་ནའི་གོས་ཅན་མཁན་པོ་དེ་ཀུན་དགའ་བོ་རེད་བ། བྱས་ཙང་འོད་སྲུང་ཆེན་པོའི་གི་མཁན་པོ་ཀུན་དགའ་བོ་ལ་ངའི་གི་མཁན་པོ་ཀུན་དགའ་བོ་ལ་བསྟན་པ་གཏད་པ་རེད། ངའི་མཁན་པོ་ཀུན་དགའ་བོ་གིས་ང་ལ་བསྟན་པ་གཏད་པ་རེད། ང་ཤ་ནའི་གོས་ཅན་ལ་བསྟན་པ་གཏད་པ་རེད། ད་ང་རང་མྱ་ངན་འདའ་གི་ཡིན། ཁྱོད་རང་ད་བུ་ཁྱོད་རང་ཡང་ཟེར་བུ་དེ་ད་ཉེར་སྦས་ལ་གསུང་གི་ཡོད་རེད་པ། ཉེར་སྦས་ཁྱོད་རང་གིས་ནི་སངས་རྒྱས་བསྟན་པ་བསྐྱང་དགོས་རེད་ཞེས་གསུངས་ནས། ད་དེ་གསུངས་ཚར་བའི་རྗེས་ལ་ཡང་ཨ་ནི་འདི་ཤ་ནའི་གོས་ཅན་དེ་དགོངས་པ་རྫོགས་འདུག་བ། ཕུང་པོ་བླ་མ་མེད་པའི་དབྱིངས་སུ་ཡོངས་སུ་མྱ་ངན་ལས་འདས་སོ། Был Ананда. ད་དེའི་རྗེས་ལ་ད་ཉེར་སྦས་ཀྱིས་ག་རེ་གནང་བ་ཟེར་ན། ཉེར་སྦས་ཀྱིས་ཨ་ནི་དྷི་ཏི་ཀ་ལ་ཡང་བསྟན་པ་གཏད་པ་རེད། ཨ་ནི་དྷི་ཏི་ཀ་གིས་ཨ་ནི་ཚེ་དང་ལྡན་པ་ནག་པོ་ཟེར་རེད་ལ། ནག་པོ་ལ་བསྟན་པ་གཏད་པ་རེད། ནག་པོ་གིས་ཨ་ནི་ལེགས་མཐོང་ལ་བསྟན་པ་གཏད་པ་རེད། དེ་འདྲ་གསུངས་འདུག་བ། ད་དེ་ལུང་ཕྲན་ཚེགས་ནས་གསུངས་པའི་གི་ད་དེ་ག་རེ་ཟེར་གཏད་རབས། Ученика Шанакаваси. བདུན་པོ་དེ་ད་འདི་ཡིན་པ་རེད། Следующий держатель учения. Затем Упагупта. ད་འདི་ནང་ནས་ཅིག་གཟིགས་པ་ཡིན་ན། ད་གིན་འདི་ནང་ལོགས་ལ་ཡང་གཏད་རབས་བདུན་ནང་ནས་ཅིག་གཟིགས་པ་ཡིན་ན། དེ་ལ་ལུང་ཕྲན་ཚེགས་ནས་གསུངས་པའི་གི་གཏད་རབས་བདུན་ཡོད་རེད་པ། དེ་རང་ནི། В этом заключается линия передачи, как она представлена в малых темах Виная Мула Сарвастивады. И འདི་གཟིགས་པ་ཡིན་ན། Если мы взглянем на этот перечень из этих семи имен, ལུང་ཕྲན་ཚེགས་ནས་གསུངས་པའི་གཏད་རབས་བདུན་ཞེས་གསུངས་འདུག་བ། ད་གཏད་རབས་བདུན་གྱི་ནང་ལོགས་ནས་གཏད་རབས་སྔ་མ་ལྔ་པོ་དེ་ཟེར་དུས་ཙང་དྷི་ཏི་ཀ་ཡན་ཆོད་དེ་རེད་བ། འོད་སྲུང་ཆེན་པོ་ནས་མར་བརྩིས་ནས་ཨ་ནི་དྷི་ཏི་ཀ་ཡན་ཆོད་དེ་ད་གཏད་རབས་ལྔ་རེད་བ། གཏད་རབས་ལྔ་པོ་དེ་ཨ་ནི་མྱ་ངན་ལས་ཀྱི་རྟོགས་བརྗོད་དང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་རྒྱ་ནག་སྐད་ལ་ཡོད་བསྡད་པའི་གི་གཏད་རབས་ཀྱི་རྣམ་ཐར་ཟེར་ཡ་དེ་ཚོ་དང་མཐུན་པོ་ཡོང་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། མྱ་ངན་ལས་ཀྱི་རྟོགས་བརྗོད་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད། И последние держатели, то есть, མྱ་ངན་ལས་ཀྱི་རྟོགས་བརྗོད་ཀྱི་ནང་ལོགས་ལ་ཡང་གཏད་རབས་འདི་གཏད་རབས་ལྔ་དེ་ཨ་ནི་འོད་སྲུང་ཆེན་པོ་བྱས། ཀུན་དགའ་བོ་བྱས། ཨ་ནི་ཤ་ནའི་གོས་ཅན་བྱས། ཉེར་སྦས་བྱས། དྷི་ཏི་ཀ་ཞེས་གསུངས་འདུག་ག་དེ་དེ་ནང་བཞིན་གཏད་རབས་ཀྱི་རྣམ་ཐར་ཟེར་ཡ་ད་རྒྱ་ཡིག་ཐོག་ལ་ཡོད་བསྡད་པ་དེའི་ནང་ལོགས་ལ་ཡང་དེ་ནང་བཞིན་ཡོང་བསྡད་ཡོད་རེད། Китайская традиция, как мы говорили в прошлый раз. དེ་ནས་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུང་ཕྲན་ཚེགས་ནང་ནས་གསུངས་བསྡད་ཡག་གི་གཏད་རབས་བདུན་གྱི་ནང་ནས་གཏད་རབས་སྔ་མ་ལྔ་པོ་དེ་ཨ་ནི་གཏད་རབས་ཀྱི་ཡིག་ཆ་གཞན་དག་དང་མཐུན་པོ་ཡོང་བསྡད་ཡོད་རེད། དེའི་ནང་ནས་ད་བྱང་རྒྱུད་ནང་བསྟན་གྱི་གཏད་རབས་ཀྱི་ཡིག་ཆ་གཞན་དག་དང་མཐུན་པོ་ཡོང་བསྡད་ཡོད་རེད། ད་དེའི་ནང་ནས་གཏད་རབས་གཞན་དག་དང་མ་འདྲ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཏད་རབས་ཐ་མ་གཉིས་པོ་ཆགས་བསྡད་ཡོད། ཐ་མ་གཉིས་པོ་དེ་ག་རེ་ཟེར་ན། དྷི་ཏི་ཀས་ནག་པོ་ལ་གཏད། དེས་ལེགས་མཐོང་ལ་གཏད་གསུངས་པ་བྱས་ཙང་ནག་པོ་དང་ལེགས་མཐོང་དེ་ཆགས་བསྡད་ཡོད། དེ་གཏད་རབས་ཀྱི་ཡིག་ཆ་གཞན་དག་དང་མ་འདྲ་བ་དེ་དེ་ཆགས་བསྡད་ཡོད། མཁྱེན་སོང་ཨ། То есть этот, དེ་འདྲ་ཡིན་དུས་ཙང་ནས་ད། Этот перечень. ནག་པོ་དང་ལེགས་མཐོང་ཟེར་ཡ་དེ་ག་འདྲ་ཅིག་རེད། ད་དང་པོ་ང་ཚོས་དེ་མགོ་ཚོས་པ་བྱེད་དགོས་འདུག་ཨ། གཏད་རབས་དྲུག་པ་དང་བདུན་པ་དེ། ད་ནག་པོ་ཟེར་ཡ་དེ། ཁོ་རང་སྐུ་འཁྲུངས་ས་དེ་ནག་པོ་ཟེར་དུས་ང་ཚོ་ཀྲི་ཤི་ན་ལབ་ཀྱི་ཡོད་ཟེར། ཀྲི་ཤི་ན། རྒྱ་གར་སྐད་ལ་ཀྲི་ཤི་ན། དེ་བོད་སྐད་ནང་བསྒྱུར་ནུས་ཙང་ཀྲི་ཤི་ན་ཟེར་ལྷ་ཞུ་བ། འོ་དེ་ལ་ཡང་ནག་པོ་ཟེར་ལབ་འདུག་བ། རྒྱ་གར་སྐད་ལ་ཀྲིཤ་ན་ལབ་ཡོད་ས་རེད། བོད་སྐད་ཐོག་ལ་ཡང་ནག་པོ་ཟེར་བསྒྱུར་ཡིན་པ་འདྲ། བྱས་ཙང་ནག་པོ་ཟེར་ཡ་དེ་དགྲ་བཅོམ་པ་ནག་པོ་ཟེར་ཡ་དེ་སྐུ་འཁྲུངས་ས་དེ་རྒྱ་གར་ཤར་ཕྱོགས་ཨང་གའི་ཡུལ་ལ་ཡང་ཚོང་དཔོན་ཕྱུག་པོ་གཅིག་གི་བུ་ལ་ཡང་སྐུ་འཁྲུངས་པ་རེད་གསུངས་ཤག་ད་དེ་ནས་ཁོང་གི་ལོ་རྒྱུས་ཞིབ་ཕྲ་ཞུ་མོ། ལོ་རྒྱུས་ཞིབ་ཕྲ་དེ་ད་དེ་ར་ཏཱ་ར་ནཱ་ཐའི་གི་ག་རེ་རྒྱ་གར་ཆོས་འབྱུང་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡང་གཟིགས་པ་ཡིན་ན་མཁྱེན་གྱི་རེད། དེ་རིང་འདི་ཞུ་མོ་བྱས་རེད་བ། ད་ཡིན་ན་ཡང་ང་ཚོའི་འདི་ལ་ཡང་དགོངས་པ་བཞེས་དགོས་ཡ་ཅིག་ག་རེ་རེད་ཟེར་ན། སྤྱིར་བཏང་གི་གཏད་རབས་ཀྱི་ལོ་རྒྱུས་གཞན་དག་ནང་ལོགས་ལ་ཡང་ནག་པོ་ཡོང་གི་ཡོད་མ་རེད་པ། དཔེར་ན་མྱ་ངན་མེད་ཀྱི་མདོ་དང་། ད་ག་ནང་བཞིན་གྱི་ག་རེ། རྒྱ་ནག་སྐད་ཐོག་ལ་ཡོད་བསྡད་པའི་གི་གཏད་རབས་ཀྱི་རྣམ་ཐར་ཟེར་དེ་ཚོའི་ནང་ལོགས་ལ་ནག་པོ་ཟེར་དེ་ཡོང་གི་ཡོད་མ་རེད། ཡིན་ན་ཡང་ནག་པོ་ཟེར་དེ་ཨ་ནི་རྒྱུད་པའི་ཡ་གྱལ་ཅིག་ལ་བརྩི་ཡག་གི་ལུགས་སྲོལ་ཅིག་ཡོད་བསྡད་པ་ཡིན་ས་རེད། དེ་རྒྱུད་པའི་ཡ་གྱལ་ཅིག་ལ་བརྩི་ཡག་དེ། ད་ལྟ་བོད་སྐད་ཐོག་ལ་བསྒྱུར་བཞག་པའི་གི་གཞི་ཐམས་ཅད་ཡོད་པར་སྨྲ་བའི་ད་ལུང་ཕྲན་ཚེགས་ཙམ་དུ་མ་ཟད་པའི་ད་བོད་རྒྱ་སྐད་ཐོག་ལ་ཡོད་རེད་པ། ཅི་དང་གཅིག་པུ་གཅིག་རྐྱང་རེད། རྒྱ་སྐད་ཐོག་ལ་ང་ཚོ་ད་གཞི་གནས་ཀྱི་ལུང་ཕྲན་ཚེགས་ཡོད་རེད། གཞི་རྩའི་ཆ་ནས་གཅིག་པ་ཆགས་བསྡད་ཡོད་རེད། གང་ལྟར་རྒྱ་སྐད་དང་བོད་སྐད་གཉིས་ཀའི་ཐོག་ལ་ཡོད་བསྡད་པའི་གཞི་གནས་ཀྱི་ལུང་ཕྲན་ཚེགས་ཙམ་མ་ཡིན་པ། ཨ་ནི་རྒྱ་ནག་གི་ནང་བསྟན་གྱི་དཀར་ཆག་རྙིང་ཤོས། ལིའོ་གི་རྒྱལ་རབས་ཀྱི་སྐབས་ལ་ཡ་གསང་ཡིག་ཟེར་ཡ་ཅིག་བསྒྲིགས་བཞག་ཀྱོག་གི་ད་དཀར་ཆག་རྙིང་པ་ཞིག་ཡོད་རེད། དཀར་ཆག་དེ་སྒྲིག་ཡག་གི་དུས་ཚོད་དེ་སྤྱི་ལོ་510ལོ་ལ་ཡ་བསྒྲིགས་བཞག་པ་དེ་འདྲ་ཅིག་གི་དཀར་ཆག་རྙིང་པ་ཞིག་ཡོད། ད་རྒྱ་ནག་གི་ནང་པ་སངས་རྒྱས་པའི་གི་དཀར་ཆག་རྙིང་ཤོས་འདྲ་ཅིག་བརྩི་གི་ཡོད་རེད། དེའི་གི་མཚན་ལ་ཡང་སྡེ་སྣོད་གསུམ་གྱི་དཀར་ཆག་ཟེར་བ་རེད། སྡེ་སྣོད་གསུམ་གྱི་དཀར་ཆག་ཟེར་དེའི་ནང་ལོགས་ལ་ཡང་ཨ་ནི་ཁོང་གི་བརྒྱུད་པ་མི་འདྲ་ཅིག་གཉིས་བགྲངས་བཞག་པའི་ནང་ལོགས་ལ་ཡང་ནག་པོ་ཟེར་དེ་ཡོང་བསྡད་ཀྱི་འདུག་དེ་ཡང་དང་པོ་དེ་ག་འདྲ་ཅིག་ཡོང་བསྡད་ཀྱི་འདུག་ཟེར་ན། ད་ལྟ་ཁོང་གི་ད་ལྟ་དཀར་ཆག་དེའི་ནང་ལོགས་ལ་ཡང་། ཐམས་ཅད་ཡོན་གནས་སྡེ་པའི་སློབ་དཔོན་གྱི་དཀར་ཆག་ཟེར་ཞིག་འདུག་ཐམས་ཅད་ཡོན་གནས་སྡེ་པའི་སློབ་དཔོན་གྱི་དཀར་ཆག་ཟེར། ད་ཁོང་གི་ཡིག་ཆ་རྙིང་པ་དེ་ཚོ་ལ་ཁུངས་གཏུགས་ཅིག་བསྒྲིགས་བཞག་པ་ཅིག་མེད་འགྲོ། ཐམས་ཅད་ཡོན་གནས་སྡེ་པའི་སློབ་དཔོན་གྱི་དཀར་ཆག་ཟེར། དེའི་ནང་ལོགས་ལ་ཡང་ཨ་ནི། དང་པོ་དེ་འོད་སྲུང་ཆེན་པོ། གཉིས་པ་ཀུན་དགའ་བོ། གསུམ་པ་ཉི་མ་གུང་པ། བཞི་པ་ཤ་ནའི་གོས་ཅན། ལྔ་པ་ཉེར་སྦས། ད་དྲུག་པ་དེ་慈世子ཟེར་འདུག་ད་དེ་བོད་སྐད་རྒྱ་སྐད་བོད་སྐད་ནང་ལོགས་ལ་ལམ་སང་བསྒྱུར་ཐུབ་མ་སོང་། ད་ག་རང་བཞག་ཞིང་། ད་དེ་ནས་བདུན་པ་དེ་ཀ་ཏྱ་ཡ་ན། བརྒྱད་པ་དེ་ཡེ་ཤེས། དགུ་པ་དེ་ཀྲིཤ་ན་ཟེར་འདུག་དགུ་པ་དེ་ལ་ཡ་ནི་སློབ་དཔོན་དགུ་པ་དེ་ལ་ཡ་ཀྲིཤ་ནའམ་ནག་པོ་ཟེར་ཞིག་འདུག་འོ་ད་དེ་ནས་ཡིན་དུས་ཙང་ནས་ད་ལྟ་ཐམས་ཅད་ཡོན་གནས་ཀྱི་སྡེ་པའི་གི་ད་སྔོན་གྱི་སློབ་དཔོན་གྱི་ད་བརྒྱུད་རིམ་གྱི་ནང་ལོགས་ལ་ཡང་ལེགས་མཐོང་ང་ས་ནག་པོ་ཟེར་དེ་འདྲ་ཅིག་ཏན་ཏན་ཅིག་ཡོད་ཡིན་ས་རེད། དེ་ནས་ཡིན་དུས་ད་ལྟ་སྡེ་སྣོད་གསུམ་གྱི་དཀར་ཆག་ཟེར་རྒྱ་ནག་གི་དཀར་ཆག་རྙིང་པ་དེའི་ནང་ལོགས་ལ་ཡང་ཐམས་ཅད་ཡོན་གནས་སྡེ་པའི་སློབ་དཔོན་གྱི་དཀར་ཆག་ཟེར་དེའི་ནང་ལོགས་ལ་ཡང་དེ་འདྲ་ཅིག་ཡོང་གི་འདུག་ཡང་དཀར་ཆག་ད་ག་རང་གི་ནང་ལོགས་ལ་ཡང་། ཁྲང་ཨན་གྲོང་ཁྱེར་གྱི་ཅི་ཀུང་དགོན་པར་བཞུགས་པའི་ཐམས་ཅད་ཡོན་གནས་སློབ་དཔོན་སངས་རྒྱས་བཟང་པོའི་བརྒྱུད་པ་རབ་རིམ་ཟེར་ཅིག་སློབ་དཔོན་སངས་རྒྱས་བཟང་པོ་ཟེར་ཡ་དེ་ཕལ་ཆེར་རྒྱ་གར་གྱི་སློབ་དཔོན་ཅིག་ཡིན་པ་འདྲ། རྒྱ་གར་གྱི་སློབ་དཔོན་ཅིག་རེད་ཤག་ཁོང་ལ་ཅིག་བུདྡྷ་བྷ་དྲ་ལ་ཞུ་འདུག་བ། དུས་རབས་བཞི་པའི་གི་གཡས་གཡོན་ལ་ཡ་རྒྱ་ནག་ལ་ཕེབས་པའི་གི་རྒྱ་གར་གྱི་སློབ་དཔོན་ཅིག་ཡིན་པ་འདྲ། ད་ཁོང་ཐམས་ཅད་ཡོན་གནས་ཀྱི་བརྒྱུད་པ་འཛིན་མཁན་ཅིག་ཡིན་པ་འདྲ། ཁོང་གིས་ད་བརྒྱུད་པ་བགྲངས་གནང་བའི་སྐབས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཀུན་དགའ་བོ། ཉི་མ་གུང་པ། ཤ་ནའི་གོས་ཅན། ཉེར་སྦས། ཀ་ཏྱ་ཡ་ན། ཡེ་ཤེས། ཀྲིཤ་ན། ད་ད་གིན་དེ་གཅིག་པུ་གཅིག་རྐྱང་ཡོང་རེད་དོ། ཀྲིཤ་ན་ཟེར་ནག་པོ་དེ་ཡོང་རེད། ཡེ་ཤེས་ཀྱི་རྗེས་ལ་ཡང་ནག་པོ་ཟེར་ཅིག་ཡོང་རེད་དོ། བྱས་ཙང་། ད་ལྟ་དཀར་ཆག་རྙིང་པ་དེའི་ནང་ལོགས་ལ་ཡང་བརྒྱུད་པ་མི་འདྲ་གཉིས་ཡོད་པ་ཅིག་ཐམས་ཅད་ཡོན་གནས་བརྒྱུད་པ་མི་འདྲ་གཉིས་བགྲངས་བྱས། གཉིས་ཀའི་ནང་ལོགས་ལ་ཡང་ཀྲིཤ་ནའམ་ནག་པོ་ཟེར་ཡ་དེ་ཡོང་བསྡད་ཀྱི་འདུག་བྱས་ཙང་ཕལ་ཆེར་ནག་པོ་ཟེར་ཡ་དེ་ཐམས་ཅད་ཡོན་གནས་ཀྱི་སྔོན་གྱི་སློབ་དཔོན་ཅིག་ཡིན་ས་རེད་ཟེར་ཡ་འདྲ་པོ་ཅིག་ད་དེ་འདྲ་ཅིག་ལབ་ཐུབ་ཀྱི་ཡོད་འདྲ། དེ་ཅིག་རེད་ཤག་ད་དེ་ནས། ང་རང་ཚོའི་ཞི་གནས་ཀྱི་ལུང་ཕྲན་ཚེགས་ནང་ནས་གསུངས་བཞག་པའི་གི་གཏད་རབས་ཐ་མ་དེ་ལེགས་མཐོང་ཟེར་ཡ་དེ་བ། ལེགས་མཐོང་ཟེར་ཡ་དེ་ད་ཡང་གཏད་རབས་དཔེར་ན་མྱ་ངན་མེད་ཀྱི་རྟོགས་བརྗོད་དང་རྒྱ་ནག་སྐད་ལ་ཡོད་དེ་གཏད་རབས་ཀྱི་རྣམ་ཐར་དེ་ཚོའི་ནང་ལོགས་ལ་ཡ་གཏད་རབས་ཀྱི་གྲངས་ལ་ཡ་བགྲངས་ཡོད་མ་རེད། ད་ལེགས་མཐོང་ཟེར་ཡ་དེ་ག་འདྲ་ཞིག་རེད་ཞུས་པ་ཡིན་ན། ལེགས་མཐོང་ཟེར་ཡ་དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ལྟར་བྱས་པ་ཡིན་ན། རྒྱ་གར་ནུབ་ཕྱོགས་ཀྱི་ཡུལ་བྷ་རུ་ཀ་ས་ཟེར་ཡ་དེ་ལ་ཡ་སྐྱ་སེར་གྱི་རིགས་ལས་བྱུང་བའི་གི་རྒྱལ་རིགས་མཐོང་བ་ཟེར་ཡ་ཅིག་གི་བུ་རེད་ཟེར་གསུངས་ཤག་དེ་ནས་ད་དེའི་རྣམ་ཐར་རྒྱས་པ་དེ་ཇོ་ནང་རྗེ་བཙུན་གྱི་རྒྱ་གར་ཆོས་འབྱུང་ལ་ཡང་གཟིགས་པ་ཡིན་ན་མཁྱེན་གྱི་རེད། སྐབས་འདིར་ཞུ་མི་དགོས་བྱས། ད་ཡང་ད་ལྟ་ལེགས་མཐོང་ཟེར་ཡ་ཅིག་ད་ལྟ་རྒྱ་ནག་སྐད་ལ་ཡོད་པའི་གཏད་རབས་རྣམ་ཐར་དང་ད་ནང་བཞིན་གྱི་ལེགས་མཐོང་དེ་གཏད་རབས་ཡིན་པ་དེ། མྱ་ངན་མེད་ཀྱི་རྟོགས་བརྗོད། རྒྱ་ནག་སྐད་ལ་ཡོད་པའི་མྱ་ངན་མེད་ཀྱི་རྟོགས་བརྗོད་དང་གཏད་རབས་རྣམ་ཐར་དེ་ཚོ་ནང་ཡོང་གི་ཡོད་མ་རེད། ཡིན་ན་ཡང་། ད་ལྟ་མྱ་ངན་མེད་ཀྱི་མདོ་ནང་ལོགས་ལ་ཡང་། ཉེར་སྦས་ཀྱི་སློབ་མའི་རྒྱུ་རྐྱེན་བསྟན་པ་ཟེར་དེའི་སྐབས་ལ་ཡང་། ཨ་ནི་དགེ་མཐོང་ངམ་ལེགས་མཐོང་གི་རྒྱུ་རྐྱེན་བསྟན་པ་ཟེར་ཆོག་རེད། རྒྱ་སྐད་ནང་ལོགས་ལ་善见因缘ཟེར་ཆོག་善见ཟེར་ཡ་དེ་བོད་སྐད་ནང་བསྒྱུར་བ་ཡིན་པ་ན། ལེགས་པར་མཐོང་བ། ཡང་ན་དགེ་བར་མཐོང་བ་ཟེར། དགེ་མཐོང་ངམ་ལེགས་མཐོང་བསྒྱུར་བ་ཡིན་ན་འགྲིག་གི་ཡོད་ས་རེད། གང་ལྟར་ཡང་དེ་ལྟར་ཉེར་སྦས་ཀྱི་སློབ་མ་ལེགས་མཐོང་ཟེར་ཡ་ཅིག་ཡོད་པ་ཡིན་པ་རེད། ཀ་ཤི་མིར་ནས། ཁོང་ཕ་ཡུལ་དེ་ཨ་ནི་ཀ་ཤི་མིར་ཡུལ་ལ་ཡ་ཀ་ཤི་མིར་ཡིན་པ་བྱས། མཚན་ལ་ཡང་ལེགས་མཐོང་ཞུ་བ་རེད། ཁོང་རང་འཇིག་རྟེན་པའི་བསམ་གཏན་ཞི་བ་ཐོབ་ནས། ཨ་ནི་ཐོབ་པ་ལ་བརྟེན་ནས་ཀླུ་ཡི་རྒྱལ་པོ་དེ་ཚོས་ཁོང་ལ་ཡང་གུས་ཞབས་ཞེ་པོ་བྱས་བྱས། ཀླུ་ཡི་རྒྱལ་པོ་དེ་ཚོས་ད་ཁོང་ཅིག་བཀའ་གནང་ས་ཡོད་པ་འདྲ་པོ་དེ་འདྲ་ཞིག་རེད་བསྡད་པ་རེད། སྐབས་དེ་དུས་ཙ་ནས་བཅོམ་བརླག་ལ་ཡང་། བཅོམ་བརླག་ཟེར་བ་ཅིག་མ་ཐུ་ར་ཡིན་ཟེར་བ། མ་ཐུ་ར་ལ་ཡང་ཐན་པ་ཆེན་པོ་བྱུང་བ་རེད། ཐན་པ་ཆེན་པོ་བྱུང་བའི་སྐབས་ལ་ཡང་ཨ་ནི་དགྲ་བཅོམ་པ་ཉེར་སྦས་ཁོང་གིས་ད་ལེགས་མཐོང་དེ་འདུལ་བའི་དུས་ལ་བབ་པ་མཁྱེན་བྱས་རེད་བ། འདུལ་བའི་དུས་ལ་བབ་པ་མཁྱེན་བྱས་ནས། ཨ་ནི་ཕལ་ཆེར་ཀླུ་ཡི་རྒྱལ་པོ་ལ་བཀའ་གནང་ཡིན་ཟེར། ལོ་12ལ་ཆར་པ་མ་བབས་ཞེས་བཀའ་གནང་བ་རེད། བཀའ་གནང་བ་ཡིན་དུས་ཙང་ད་ལོ་12ལ་ཆར་པ་འབབ་ཀྱི་མེད་པའི་རྟགས་དང་མཚན་མ་འདྲ་བོ་དེ་ཕལ་ཆེར་ཕྱི་རོལ་པ་དེ་ཚོས། ཕྱི་རོལ་མུ་སྟེགས་པ་དེ་ཚོ་ཡང་ཚད་མ་མཁས་པ་དེ་ཚོས་ཤེས་ཀྱི་ཡོད་ས་རེད། ད་ལོ་12ལ་ཆར་བབས་ས་མ་རེད་ཟེར་དེ་འདྲའི་རྟགས་དང་མཚན་མ་བྱུང་བ་དེ་ཁོ་ཚོས་ཤེས་ནས། ཨ་ནི་མི་ཚང་མ་ལོ་ལ་ཡ་ད་ལོ་12ཀྱི་རྗེས་སུ་མ་གཏོགས་ཆར་པ་བབས་ཀྱི་མ་རེད། བྱས་བྱས་ཨ་ནི་ག་ས་ཡིན་ས་ལ་ཡ་ལོ་གསལ་བསྒྲགས་བྱས་པ་རེད། དེ་གསལ་བསྒྲགས་བྱས་པ་དེ་གིས་ཨ་ནི་ལུང་པའི་གི་མི་ཚོ་ཚང་མ་ལོ་པའི་སེམས་སྐྱོ་པོ་ཞེ་པོ་བྱུང་། དང་པོ་ནས་ཐན་པ་བསྟན། ཐན་པ་བསྟན་ཡ་ད་ལོ་12ཀྱི་བར་དུ་པའི་རྒྱུན་ཆད་མེད་པར་ཐན་པ་བསྟན་ཡ་ཡིན་པ་དེ་ཤེས་ཡོང་དུས་ཙང་ན་ཁོ་ཚོ་སེམས་པ་ཞེ་པོ་སྐྱོ་བྱས། ཨ་ནི་དགྲ་བཅོམ་པ་ཉེར་སྦས་ཀྱི་སྐུ་མདུན་ལ་ཡང་བཅར་ནས། ད་ནི་ང་ཚོ་ཐན་པ་བསྟན་ནས་ལོ་ཏོག་ཡོང་གི་མི་འདུག་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་དེ་འདྲ་ཡིན་དུས་ཆར་ཕབ་རོགས་གནང་ཞུས་འདུག་བ། ཆར་ཕབ་རོགས་གནང་ཞུ་དུས་ཙང་ནས། ཨ་ནི་ཁྱེད་རང་ཚོ་ང་ལ་ཡ་དེ་ཆར་ཕབ་རོགས་ཞེས་མ་ལབ། ཀ་ཤི་མིར་ལ་ཡ་དགེ་སློང་ལེགས་མཐོང་ཟེར་ཡ་ཅིག་ཡོད་རེད། ཨ་ནི་དེ་ལ་ཡ་གསོལ་བ་བཏབ་པ་ཡིན་ན་འགྲིག་གི་རེད་གསུངས་འདུག་ཨ་ནི་མ་ཐུ་རའི་གི་མི་དེ་ཚོས་ཀྱི་བང་ཆེན་བཏང་བྱས་ནས། དགེ་སློང་ལེགས་མཐོང་ཟེར་ཡ་དེ་ལ་ཡ། ལེགས་མཐོང་ལ་ཡ་ཨ་ནི་ཆར་པ་ཕབ་རོགས་བྱེད་ཅེས་ཞུ་བ་ཕུལ་ཡིན་པ་རེད། ཨ་ནི་ཁོང་རྫུ་འཕྲུལ་ཡོད་ཟེར་བ། རྫུ་འཕྲུལ་ཡོད་པ་ཡིན་དུས་ཙང་ན་ཨ་ནི་བཅོམ་བརླག་ལ་ཡ་ཕེབས་བྱས། མ་ཐུ་ར་ལ་ཡ་ཕེབས་བྱས་ནས་ཨ་ནི་ཆར་པ་ཕབ། ཆར་པ་ཕབ་ནས་ཆར་པ་ཆེན་པོ་ཞེ་པོ་ཅིག་ཕབ་བྱས་ནས་པའི་ཆུ་ལོག་གི་ཉེན་ཁ་བྱུང་བ་རེད་པ། དེ་འདྲའི་གི་པའི་ཆར་པ་ཤུགས་ཆེན་པོ་ཅིག་ཕབ་པ་རེད། དེ་འདྲ་ཡིན་དུས་ད་སྐབས་དེ་དུས་མ་ཐུ་ར་ལ་ཡོད་པའི་གི་མི་དེ་ཚོའི་བསམ་བློའི་ནང་ལོགས་ལ། ཨོ་ད་ལེགས་མཐོང་ཟེར་ཡ་དེ་ད་དཔེ་ནུས་པ་ཞེ་པོ་ཅིག་འདུག་རེད་བ། ཕལ་ཆེར་དགྲ་བཅོམ་པ་ཉེར་སྦས་ལས་ལེགས་མཐོང་དེ་ལྷག་པ་རེད་འདུག་བསམ་བྱས་ནས། ཨ་ནི་མི་མང་པོ་ཞིག་ཨ་ནི་ལེགས་མཐོང་ག་པར་ཕེབས་པ་ཡིན་ན་དེའི་རྗེས་ལ་ཡང་འབྲངས་བྱས་ནས་འགྲོ་བསྡད་ཡོད་རེད། འགྲོ་བསྡད་དུས་ཙང་ནས་ཨ་ནི་ཐེངས་གཅིག་ལ་ཡང་ཉེར་སྦས་དེ་མཇལ་འདུག་བ། ཁོ་དེ་འདྲ་འགྲོ་བསྡད་དུས་ཙང་ཉེར་སྦས་མཇལ། ཉེར་སྦས་ཀྱི་རྗེས་ལ་ཡང་འགྲོ་མཁན་མི་ཞེ་དྲག་མང་པོ་ཞེ་དྲག་ཡོད་མ་རེད། ད་ལྟ་ལེགས་མཐོང་གི་རྗེས་ལ་ཡང་ཨ་ནི་འགྲོ་མཁན་ད་མི་ཚང་མ་ལ་ཧ་ལས་དེ་འདྲ་བྱེད་དུས་ཙང་མི་ཚང་མ་ལོ་ཅིག་ད་དགའ་ཐག་ཆོད་བྱས་ཁོང་གི་རྗེས་ལ་འགྲོ་མཁན་མང་པོ་ཞིག་ཡོད་པ་ཡིན་དུས་ཙང་ན། ཨ་ནི་ཉེར་སྦས་ལ་མཇལ་དུས་ཙང་ཉེར་སྦས་རྗེས་ལ་འགྲོ་མཁན་མི་ཞེ་དྲག་ཡོད་མ་རེད། དེ་མེད་དུས་ཙང་ནས་ཁོ་ལེགས་མཐོང་ཏོག་ཙམ་ང་རྒྱལ་སྐྱེས་པ་རེད། ད་ང་དཔེ་མེད་ཅིག་ཡིན་ས་རེད་བསམ་བསམ་དེ་ནས་ང་རྒྱལ་སྐྱེས། ང་རྒྱལ་སྐྱེས་ནས་ང་རྒྱལ་སྐྱེས་ཚར་དུས་ཙང་ནས་ཡང་ཁོས་བསམ་བློ་ཡང་བསྐྱར་བཏང་ནས་ཨོ་ད། ང་རང་བསམ་ན་ད་ང་འབྲས་བུ་ཆེན་པོ་ཞེ་པོ་ཅིག་ཐོབ་ཡོད་བསམ་བྱུང་སྟེ། ཡིན་ན་ཡང་དགྲ་བཅོམ་པའི་འབྲས་བུ་ད་ཐོབ་ཡོད་ས་མ་རེད། གང་ཡིན་ཟེར་ན་དགྲ་བཅོམ་པ་ལ་ང་རྒྱལ་སྐྱེ་སྲིད་མ་རེད། ང་ང་རྒྱལ་སྐྱེ་གི་འདུག་དེ་འདྲ་ཡིན་དུས་ཙང་འབྲས་བུ་དེ་མཐར་སོན་པ་འདྲ་པོ་འདི་ད་ཐོབ་མི་འདུག་བསམ་བྱས་ནས་ནི། ཁོ་རང་ལམ་སང་ཁོ་རང་འགྱོད་པ་རུ་སྐྱེས་བྱས་ཉེར་སྦས་ཀྱི་ཞབས་ལ་ཡང་ཕྱག་འཚལ་བྱས་ནས་ཉེར་སྦས་ལ་ཡང་ཆོས་གནང་རོགས་ཅེས་ཞུས་པ་རེད། ཨ་ནི་ཉེར་སྦས་ཀྱིས་དང་པོ་བཀའ་བཀྱོན་དུ་ཏོག་ཙམ་གནང་ཤག་དེ་ལྟར་ལེགས་མཐོང་ལ་ཨ་ནི་ཁྱོད་རང་གི་འདུལ་ཁྲིམས་ལེགས་པར་མི་སྲུང་བ་བྱས་རོ། ལྷག་པར་ད་ང་ལས་ལྷག་ཡོད་བསམ་པའི་ང་རྒྱལ་སྐྱེས་ནས་གང་མི་མཛད་རེད་གསུངས། གང་མི་མཛད་རེད་ཅེས་དེ་འདྲ་བཀའ་བཀྱོན་དུ་ཏོག་ཙམ་གནང་། བཀའ་བཀྱོན་གནང་ད་མཐའ་མ་དེ་ལ་ཡང་ཆོས་གནང་བ་རེད། ཆོས་གནང་པ་ནང་བཞིན་གྱི་ཨ་ནི་ལེགས་མཐོང་ཁོ་རང་ཡིན་ན་ཡང་བརྩོན་འགྲུས་ཆེན་པོ་ཡོད་པ་ཅིག་བརྩོན་འགྲུས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཆོས་སྒྲུབ་བྱས་ནས་ཨ་ནི་མཐའ་མ་དེ་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཟེར་དེ་འདྲ་ཞིག་གསུངས་ཤག་འོ་ད་དེའི་ལོ་རྒྱུས་དེ་ད་ལྟ་རྒྱལ་པོ་མྱ་ངན་མེད་ཀྱི་མདོ་ཟེར་དེའི་ནང་ལོགས་ལ་ཡང་ལེགས་མཐོང་གི་སློབ་མའི་གི་ལོ་རྒྱུས་གྲས་ལ་ཡང་འོ་ད་དེ་འདྲ་གི་ལེགས་མཐོང་གི་རྒྱུ་རྐྱེན་བསྟན་པ་ཟེར་འདུག་ད་དེ་འདྲ་ཅིག་གི་ལོ་རྒྱུས་ཅིག་ཡོད་པ་ཡིན་པ་རེད། Считать, что ты выше меня. То есть он его поругал. ད་དེ་འདྲ་ཡིན་དུས་ཙང་ནས། После этого ད་ཉེར་སྦས་ཀྱི་སློབ་མར་གྱུར་པའི་གི་ལེགས་མཐོང་དེ་དང་ལེགས་མཐོང་དེ་ད་ལྟ་གཏད་རབས་བདུན་གྱི་ནང་གི་ལེགས་མཐོང་དེ་ཡིན་མིན་ཟེར་ཞོར་བ་དེའི་སྐད་ཆ་དེ་ད་འོག་ལ་ཡ་ཡོང་གི་རེད། ད་འོག་ལ་ཡ་ག་རེ་ཡོང་གི་རེད་ཟེར་ན། དེ་ལ་ཡང་འདི་འདྲ་བྱུང་། ད་དེ་ད་དེ་མིང་གི་དུས་རབས་དུས་ལ་ཡང་བྱུང་བའི་ང་རང་ཚོ་ད་རྒྱ་ནག་ལ་ཡང་གོ་མིན་ཏང་ཟེར་བ་གོ་མིན་ཏང་གི་དུས་ལ་ཡང་བྱུང་བསྡད་པའི་གི་རྒྱ་ཡི་སློབ་དཔོན་དབྱིན་ཧྲུན་ཟེར་ཡ་ཅིག་ཡོད་རེད། ཁོང་དབྱིན་ཧྲུན་ཟེར་ཡ་ཁོང་ཡང་རྒྱ་ནག་གི་ད་ཅིག་ཕྱིས་སུ་ནང་བསྟན་ལ་ཡང་ཞིབ་འཇུག་བྱ་ཡ་དང་དེ་འདྲའི་ཐོག་ལ་ཡང་ཁོ་སྙན་གྲགས་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་གི་རྒྱ་ཡི་སློབ་དཔོན་ཆགས་བསྡད་ཡོད་རེད། རྒྱ་ཡི་བླ་མ་ཅིག་ཆགས་བསྡད་ཡོད་རེད། ཁོང་གིས་ག་རེ་གསུངས་འདུག་ཟེར་ན། མྱ་ངན་མེད་ཀྱི་མདོ་ནས་བསྟན་པའི་གི་ད་དགེ་མཐོང་ཟེར་ན་འདྲ་ལེགས་མཐོང་ཟེར་ན་འདྲ་དེ་དང་ཨེ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ལུང་ཕྲན་ཚེགས་ཀྱི་གཏད་རབས་ཀྱི་སྐབས་ནས་བཤད་བསྡད་ཡག་གི་ཨ་ནི་གཏད་རབས་བདུན་པ་རེད་བ། ལེགས་མཐོང་ཟེར་ཡག་དེ་མི་གཅིག་རེད། ཁོང་གིས་དེ་འདྲ་ཅིག་ཐག་བཅད་ནས་གསུངས་ཤག་དེ་ཡང་གསུང་ས་དེ་ག་རེ་ཟེར་ན། ད་ལྟ་རྒྱ་ཡི་སློབ་དཔོན་ནམ་རྒྱ་ཡི་བླ་མ་དབྱིན་ཧྲུན་ཟེར་ཡ་དེ་གིས་མཛད་བཞག་པའི་གི་ནང་པའི་ལོ་རྒྱུས་དང་ས་གནས་ལ་རྟོག་ཞིབ་བྱེད་པའི་བསྟན་བཅོས་ཟེར་ཡ་ཞིག 佛教史地考论 ཟེར་ཡ་དེ་དེ་འདྲ་ཅིག་གི་དཔེ་ཆ་ཞིག་འདུག་དེའི་ནང་ལོགས་ལ་ཡང་གསུངས་ཤག་ད་དེའི་ནང་ལོགས་ལ་ཁོང་ག་རེ་གསུངས་འདུག་ཟེར་ན། ད་གསུང་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཁོང་གིས་ལེགས་མཐོང་གསུང་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཁོང་གི་དགོངས་པ་དེ་བྱས་པ་ཡིན་ན་གཞི་ཐམས་ཅད་ཡོད་སྨྲའི་གི་འདུལ་བ་ལུང་ཕྲན་ཚེགས་ནས་འབྱུང་ཡག་གི་ཨ་ནི་གཏད་རབས་བདུན་གྱི་སྐད་ཆ་ཞིག་ཡོད་རེད་པ། ད་གཏད་པས་གང་བྱུང་མང་བྱུང་བྱས་ནས་འདི་རྫུན་མ་བཟོས་བཞག་སྐྱོན་ཞིག་རེད་མ་གཏོགས་བདེན་པ་ཅིག་རྩ་ནས་མ་རེད་བྱས་ཏེ་ཁོང་གིས་དགག་པ་ག་རེ་ཞུ་བ་ད་ཅིག་དགག་པ་ནན་པོ་འདྲ་ཞིག་གནང་ཤག་ད་ཁོང་གིས་གཞི་ཐམས་ཅད་ཡོད་སྨྲའི་འདུལ་བ་ལུང་ཕྲན་ཚེགས་ནས་འབྱུང་བའི་གཏད་རབས་བདུན་ཟེར་ཡ་དེ་རྫུན་མ་རེད། བདེན་པ་མ་རེད་གསུང་ཡ་རེད། ད་རྒྱུ་མཚན་ཁ་ཤས་ཤིག་དྲངས་གནང་ཤག་ད་རྒྱུ་མཚན་ཚང་མ་དེ་བཤད་མ་དགོས་བྱས། ཡིན་ན་ཡང་དེ་ནང་ད་ང་རང་གི་ཕར་མཇལ་དུས་ཙང་ནས་རྒྱུ་མཚན་གཙོ་བོ་གསུམ་འདྲ་པོ་ཅིག་མཇལ་སོང་། རྒྱུ་མཚན་དང་པོ་དེ་ག་རེ་ཟེར་ན། ད་དེ་ལ་དེ་རྒྱ་ཡི་བླ་མ་དེ་གིས་ལུང་ཕྲན་ག་རེ་གསུངས་འདུག་ཟེར་ན། ལུང་ཕྲན་ཚེགས་ཀྱི་ནང་ལོགས་ནས་འོད་སྲུང་ནས་བདུད་སྡིག་གི་བར་ལ་ཡ། བདུད་སྡིག་གི་བར་གྱི་གཏད་རབས་ལྔ་ཡོད་རེད་པ། འོ་ད་དེ་ཨ་ནི་ཁོང་གིས་བསམ་ན་ཨ་ནི་མྱ་ངན་མེད་པའི་རྟོགས་བརྗོད་དང་རྟོགས་བརྗོད་ལ་དཔེ་བཤུས་པའི་བཟོ་ཞིག་མྱ་ངན་མེད་པའི་རྟོགས་བརྗོད་ལ་ཡང་དཔེ་ལེན་ནས་བཟོས་བཞག་པ་རེད་འདུག་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ལུང་ཕྲན་ཚེགས་ཀྱི་མྱ་ངན་མེད་པའི་རྟོགས་བརྗོད་ལ་དཔེ་ལེན་འདུག་ཡིན་ན་ཡང་ཉེར་སྦས་དང་ལེགས་མཐོང་དུས་མཉམ་མ་ཡིན་པ་བཤད་འདུག་མྱ་ངན་མེད་པའི་རྟོགས་བརྗོད་ནང་ལོགས་ལ་ཉེར་སྦས་དང་ལེགས་མཐོང་དུས་མཉམ་ཡིན་པ་བཤད་ཡོད་རེད། ཡིན་ན་ཡང་ད་ལྟ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ལེགས་མཐོང་དེ་ཨ་ནི་ནག་པོ་གི་སློབ་མ་བྱས་ནས་རེད་བ། ནག་པོ་གི་སློབ་མ་བྱས་ནས་མར་བཏང་ཤོར་བ་མ་གཏོགས་ཉེར་སྦས་དང་འབྲེལ་བ་ཡོད་པའི་སྐད་ཆ་ཡོད་མ་རེད་བ། དེ་འདྲ་ཡིན་དུས་དེའི་ཆ་ནས་བྱས་པ་ཡིན་ན་ཨ་ནི་མྱ་ངན་མེད་པའི་རྟོགས་བརྗོད་དང་འགལ་བ་ཆགས་བསྡད་འདུག་དེ་འདྲ་ཅིག་གསུངས་ཤག་В целом следует отметить, что ད་གཉིས་པ་དེ་རྒྱུ་མཚན་གཉིས་པ་དེ་ག་རེ་གསུངས་འདུག་ཟེར་ན། ཁོང་གིས་བསམ་ན་ཤ་ནའི་གོས་ཅན་ཅིག་ཡོད་རེད་པ། ད་ཤ་ནའི་གོས་ཅན་ཅིག་ཤ་ནའི་གོས་ཅན་ཟེར་ཡ་དེ་ཨ་ནི་བཀའ་བསྡུ་གཉིས་པ་བྱས་པའི་སྐབས་ཀྱི་ད་ལྟ་ ད་གནས་བརྟན་སྐད་གྲགས་ཅན་བརྒྱད་ཡོད་རེད་ཞུས་ཡིན་པ། འོ་དེའི་ནང་གི་ཡ་གྱལ་ཅིག་རེད། རེད་དེ་ཡིན་ན་ཡང་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར། གཏད་རབས་བཞིའི་རྗེས་ལ་ཡང་གཏད་རབས་བཞིའི་རྗེས་ལ་བཀའ་བསྡུ་གཉིས་པ་བྱེད་ཚུལ་འདྲ་པོ་ཅིག་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་འདྲ་ཡིན་དུས་དེ་དུས་རབས་ཀྱི་ཆ་ནས་དུས་ཚོད་ཀྱི་ཆ་ནས་འགལ་བ་ཆགས་འགྲོ་གི་འདུག་ག་རེ་ཟེར་ན་ད་ཁོང་གསུངས་སྟངས་བྱས་པ་ཡིན་ན་ཨ་ནི་ཤ་ནའི་གོས་ཅན་འདི་བཀའ་བསྡུ་གཉིས་པའི་སྐབས་ཡོད་དགོས་རེད། ཡིན་ན་ལུང་ཕྲན་ཚེགས་ཀྱི་བཤད་སྟངས་དང་བྱས་པ་ཡིན་ན་ཨ་ནི་ཕལ་ཆེར་ཅིག་གཏད་རབས་མང་པོ་ཅིག་གི་རྗེས་ལ་ཡང་ཨ་ནི་གཞི་ནས་ཅིག་བཀའ་བསྡུ་གཉིས་པ་བྱེད་ཚུལ་འདྲ་པོ་ཅིག་སྐད་ཆ་ཅིག་བཤད་ཡོང་གི་འདུག་དེ་འདྲ་ཅིག་བཤད་པ་ཡིན་ན་ཨ་ནི་དུས་རབས་དང་འགལ་འགྲོ་གི་འདུག་དེ་འདྲ་གསུངས་ཡོད་པ་རེད། ད་ནི་བཀའ་བསྡུ་གཉིས་པ་ག་རེ་ཞུ་བ་ཡིན། བཀའ་བསྡུ་གཉིས་པ་བྱེད་ཚུལ་གྱི་སྐོར་དེ་ལ་ཡང་ད་རྗེས་ལ་ཡང་ད་དུང་ཏོག་ཙམ་ཞུ་ཡ་ཡོད། དེ་ལྟར་འདི་ཡང་མང་པོ་ཞུ་མ་དགོས་བྱས། ཁོང་གི་རྒྱུ་མཚན་གཉིས་པ་འདི་དྲངས་གནང་། ད་རྒྱུ་མཚན་གསུམ་པ་འདྲ་པོ་དེ་ཁོང་གིས་ག་རེ་དྲངས་གནང་ཡོད་ཟེར་ན། མྱ་ངན་ལས་ཀྱི་རྟོགས་བརྗོད་ཀྱི་ནང་ལོགས་ལ་ཡང་། སྟོན་པ་མྱ་ངན་ལས་འདས་ནས་ལོ་བརྒྱའི་རྗེས་ལ་ཡང་། ཨ་ནི་ཉེར་སྦས་བྱུང་། ཨ་ནི་ཉེར་སྦས་དང་རྒྱལ་པོ་མྱ་ངན་མེད་གཉིས་བར་ཕན་ཚུན་མཇལ་འཕྲད་བྱུང་བའི་སྐོར་ཅིག་བཤད་ཡོད་རེད། ཡིན་ན་ཡང་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་གཏད་རབས་བདུན་ཐམ་པ་བཤད་ནས། Третья причина, которую он приводит, это то, что в Ашока-авадане говорится. གཏད་རབས་བདུན་ཐམ་པ་བཤད་ནས་དེ་ནས་དེའི་རྗེས་ལ་ཡང་ཕལ་ཆེར་ད་ག་རེ་ཞུ་བ་ཅིག་མྱ་ངན་མེད་བྱུང་བསྡད་པའི་སྐད་ཆ་འདྲ་པོ་ཅིག་ཡོང་བསྡད་འདུག་ཟེར། ད་མྱ་ངན་མེད་བྱུང་བསྡད་པ་ཅིག་ཕལ་ཆེར་ལེགས་མཐོང་དང་མྱ་ངན་མེད་དུས་མཉམ་གྱི་བཟོ་འདྲ་ཅིག་དེ་འདྲ་ཅིག་བཤད་བཞིན་འདུག་དེ་འདྲ་ནི་དེ་འདྲ་རུ་བཤད་པ་ཡིན་ན་ནི་ནང་བསྟན་ལོ་རྒྱུས་ཞིབ་འཇུག་བྱེད་ཡག་ལ་དཔེ་རྙོག་དྲ་ཚ་རུ་གཏང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་དེའི་རྒྱུ་མཚན་བརྟེན་ད་མདོར་ན་གཞི་ཐམས་ཅད་ཡོད་སྨྲའི་གི་འདུལ་བ་ལུང་ཕྲན་ཚེགས་ལས་གསུངས་པའི་གཏད་རབས་བདུན་ཟེར་ཆོག་ལ། གཏད་རབས་སྔ་མ་ལྔ་པོ་དེ་ད་འགྲིག་གི་ཡོད། ད་གང་ཡིན་ཟེར་ན་ཁོང་གིས་རྒྱ་ནག་གི་ད་ཡིག་ཆ་རྙིང་པ་དཔེར་ན་རྒྱ་ནག་སྐད་དུ་བསྒྱུར་བཞག་པའི་ཡིག་ཆ་རྙིང་པ་དེ་ཚོ་དང་མཐུན་གྱི་ཡོད་རེད་པ། ད་ཡིན་ན་གཏད་རབས་མཐའ་མ་གཉིས་པོ་དེ་ད་རྒྱ་ནག་གི་ཡིག་ཆ་རྙིང་པ་དེ་ཚོ་དང་མཐུན་གྱི་མེད་པ་བྱས་རེད་པ། ཨ་ནི་དེ་ལ་ཡང་འགལ་བ་མང་པོ་བྱུང་བ་འདི་འདུག་ཁོང་དེ་འདྲ་གསུངས་ཤག་མདོར་ན་ད་ཁོང་ག་རེ་གསུངས་ཡོད་རེད་ཟེར་ན། ལུང་ཕྲན་ཚེགས་ཀྱི་ནང་ནས་གསུངས་པའི་གི་ཨ་ནི་གཏད་རབས་ཀྱི་ལོ་རྒྱུས་དེ་ཡིད་ཆེས་བྱ་ཡ་ཡོད་མ་རེད། མྱ་ངན་མེད་ཀྱི་རྟོགས་བརྗོད། མྱ་ངན་མེད་ཀྱི་མདོ་ལས་བཤད་པ་ནང་བཞིན་བྱས་ནས་ཨ་ནི་ལེགས་མཐོང་དང་ཉེར་སྦས་ཟེར་ཡ་དེ་དུས་མཉམ་དུ་འདོད་དགོས་རེད། དུས་མཉམ་ཡིན་པ་འདོད་དགོས་རེད་དེ་འདྲ་གསུངས་ཤག་И говорит, что ད་གཤམ་ལ་ཡང་ད་ལྟ་བཀའ་བསྡུ་གཉིས་པའི་ལོ་ཚིགས་དང་འབྲེལ་བྱས་ཞུ་ཡིན། ག་རེ་ཟེར་ན་ཁོང་གིས་རྒྱུ་མཚན་མང་པོ་ཅིག་བཀའ་བསྡུ་གཉིས་པའི་ལོ་ཚིགས་དང་འབྲེལ་བ་ཡོང་གི་འདུག་Правильным является описание, содержащееся в Ашока-авадане. Именно Ашока-авадана утверждает, что Сударшана и Упагупта были современниками. བྱས་ཙང་ད་གོང་དུ་དེ་རྒྱ་ཡི་བླ་མ། རྒྱ་ཡི་སློབ་དཔོན་དབྱིག་ཧྲུའུ་གིས་གསུངས་པ་དེ་འཐད་མ་འཐད་ཟེར་བྱས་ངས་ལབ་ཐུབ་ཀྱི་མ་རེད་པ། ང་དེ་ལབ་ཡག་གི་ཁོ་རང་དེ་ཚད་འདྲ་པོ་ཅིག་སླེབས་ཡོད་མ་རེད། ཡིན་ན་ཡང་ངས་བསམ་པ་ཡིན་ན། ཨ་ནི་ཁོང་གིས་མྱ་ངན་མེད་ཀྱི་མདོ་ལས་གསུངས་པའི་གི་ད་ལྟ་ལེགས་མཐོང་ཟེར་ཡ་དེ་དང་། ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ལུང་ཕྲན་ཚེགས་ནས་གསུངས་བཞག་པའི་གི་གཏད་རབས་ནང་བྱུང་བསྡད་ཡག་གི་ལེགས་མཐོང་ཟེར་ཡ་དེ་གཅིག་པ་རེད་གསུངས་ཡ་དེ་ལ་ཡ། ཨ་ནི་སྒྲུབ་བྱེད་ཡང་དག་ཡོད་དམ་མེད་ཟེར་ཡ་དེ་ངས་ཡག་པོ་ཅིག་བཤད་མ་སོང་རེད་བ། དེ་གཅིག་རེད། ད་དེ་ནས་ཁོང་གི་རྒྱུ་མཚན་གཉིས་པ་དང་གསུམ་པ་དེ་བཀའ་བསྡུ་གཉིས་པ་བྱས་པའི་དུས་ཚོད་དང་འབྲེལ་བ་ཡོད་པའི་ཆ་ནས་གསུང་གི་འདུག་བ། ད་བཀའ་བསྡུ་གཉིས་པ་བྱས་པའི་དུས་ཚོད་དང་འབྲེལ་བ་ཡོད་པའི་ཆ་ནས་གསུངས་ཡོང་དུས་ཙང་ནས། ད་དེ་ལ་ཡང་ང་ཚོས་མཁྱེན་དགོས་ཡ་ཞིག་འདི་ཡོད་རེད། И, то есть, всё, что говорит этот རྙོག་དྲ་ཡོང་དགོས་ཡ་དེ་ཚིག་འདི་འདི་རེད། Касательно དེ་ལ་ལུང་ཕྲན་ཚེགས་ནང་ལོགས་ལ་ཡང་ཚེ་དང་དེ་ལྟར་གླང་པོ་ཆེན་པོ་དག་ཡོངས་སུ་མྱ་ངན་ལས་འདས་སོ། སངས་རྒྱས་བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་ནས་ལོ་110ལོན་ཏེ་རྒྱལ་བའི་ཉི་མ་ནུབ་པ་དང་ཟེར་ཅིག་དེ་འདྲ་ཞིག་ཡོང་གི་འདུག་བ། དེ་འདྲ་ཡིན་ད་འཁྲུལ་གཞི་ཟེར་ན་འདྲ་རྙོག་དྲ་དེ་ད་ཚིག་དེ་ལ་བརྟེན་ནས་ཡོང་གི་ཡོད། ད་དེའི་གསུང་སྟངས་འདི་ལ་ཡང་ང་ཚོས་ཐད་ཀར་དཔེར་ན་འོད་སྲུང་ལས་ལེགས་མཐོང་བར་གྱི་གཏད་རབས་ཐམས་ཅད་ ད་རྒྱལ་བའི་ཉི་མ་ནུབ་པ་དང་ཟེར། གླང་པོ་ཆེན་པོ་དག་ཡོངས་སུ་མྱ་ངན་ལས་འདས་སོ་ཟེར་བ། དེ་ནས་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་ལོ་110་ལ་རྒྱལ་བའི་ཉི་མ་ནུབ་པ་དང་དེའི་རྗེས་ལ་ཨ་ནི་བཀའ་བསྡུ་གཉིས་པ་བྱེད་ཚུལ་གསུང་གི་ཡོད་རེད་བ། གལ་སྲིད་ང་ཚོས་གོ་བ་ལེན་སྟངས་དེ། འོད་སྲུང་ནས་ལེགས་མཐོང་གི་བར་གྱི་གཏད་རབས་ཐམས་ཅད་དེ་བཀའ་བསྡུ་གཉིས་པ་མ་བྱས་གོང་ནས་དགོངས་པ་རྫོགས་སོང་རེད་ཟེར་འདྲ་ཅིག་ལ་དེ་འདྲའི་ཅིག་ལ་གོ་བ་བླངས་པ་ཡིན་ན། Что все великие существа, ད། все патриархи, ཚིག་ཁོ་རང་བལྟས་དེ་ལ་དེའི་གོ་དེ་གི་གོ་བ་འདྲ་བ་ཅིག་འདུག་བ། དེ་ནི་དེ་ནང་བཞིན་ཅིག་གོ་བ་བླངས་པ་ཡིན་ན་འགྲིག་གི་ཡོད་རེད་པས་ལབ་པ་ཡིན་ན། ད་དེ་དེ་རྙོག་པ་ཡོད་དེ་ལ་ཡང་། То есть это, если бы གཞུང་གི་ཚིག་ཅིག་ཡོད་བསམ་སོང་། предложение таким образом, это бы свидетельствовало о том, что все патриархи ушли в нирвану до Второго собора. Поскольку འདི་འདི་འདི་བསྟན་པ་ག་ར། собор был проведен དེ་འདྲ་ཅིག་གོ་བ་བླངས་པ་ཡིན་ན། 10 лет после паринирваны. ད་དཀའ་ངལ་ཅིག་ཡོང་གི་ཡོད། ག་རེ་ཟེར་ན་ལུང་ཕྲན་ཚེགས་ཁོ་རང་ནང་ལོགས་ལ་ལུང་ཕྲན་ཚེགས་ཁོ་རང་གི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི། ད་དོན་དག་རྡོག་རྡོག་ག་རེ་གསུངས་ཟེར་ན་མ་འོངས་པ་ལ་བཅོམ་བརླག་ལ་ཡ་སྤོས་འཚོང་སྦེད་པ་ཞེས་བྱ་བ་དེའི་བུ་ཉེར་སྦས་ཞེས་བྱ་བ་ཞིག་ཡོད་པར་འགྱུར་ཏེ། དེ་རབ་ཏུ་ཕྱུང་ཞིག་དང་དེ་ནི་བཅོམ་ལྡན་འདས་ཀྱིས་ང་མྱ་ངན་ལས་འདས་ནས་ལོ་100་ལོན་པ་དང་། མཚན་བཟང་མཚན་མེད་པའི་སངས་རྒྱས་སུ་འགྱུར་ཏེ་དེས་སངས་རྒྱས་ཀྱི་བྱ་བ་ཐམས་ཅད་བྱེད་པར་འགྱུར་རོ་ཞེས་ལུང་བསྟན་ཏོ། གསུངས་འདུག་བ། ད་དེ་ག་རེ་གསུངས་རེད་ཟེར་ན་སྟོན་པ་མྱ་ངན་འདས་ནས་ལོ་100་ན། དེ་ནི་འབྱུང་གི་རེད་ཟེར་སངས་རྒྱས་ལུང་བསྟན་ཡོད་རེད་གསུངས་ཡོད་རེད། དེ་རང་ཉེར་སྦས་ཟེར་ཏེ། ཁོ་རང་སངས་རྒྱས་ཁོ་རང་ང་མྱ་ངན་འདས་ནས་ལོ་100་ན་ནི་མཚན་བཟང་མཚན་མེད་པའི། མཚན་མེད་པ་ཟེར་ཏེ་མཚན་བཟང་པོ་མེད་པའི་ཟེར་ཏེ་འདུག་བ། མཚན་དང་དཔེ་བྱད་ཟེར་མཚན་དེ་འདུག་བ། མཚན་མེད་པ་ཟེར་མཚན་བཟང་མེད་པའི་གི་སངས་རྒྱས་ཅིག་ཡོང་གི་རེད། ཉེར་སྦས་ཟེར་ཡོང་གི་རེད། དེ་གིས་ནི་སངས་རྒྱས་ཀྱི་བྱ་བ་ཐམས་ཅད་བྱེད་ཀྱི་རེད་གསུངས་ཡོད་རེད། དེ་ནས་ལོ་100་ན་འབྱུང་བ་དེ་གསལ་པོ་གསུངས་འདུག་བ། ལུང་བསྟན་གནང་འདུག་བ། Появится Упагупта. དེ་དང་འགལ་འགྲོ་འདུག་བ། དེ་དང་གཅིག་འགལ་འགྲོ་བ་རེད། ཡང་ད་ནང་བཞིན་ག་རེ་ཟེར་ན། И это будет великое существо. ད་ལོ་100་ཡི་རྗེས་ལ་ཉེར་སྦས་བྱུང་། དེའི་གི་ད་110་ཡོད་རེད་བ། 100་གི་རྗེས་ལ་10་ཡོད་རེད། ལོ་110་ཟེར། ལོ་10་ཡི་ནང་ལོགས་ལ་ཡང་ཉེར་སྦས་ཙམ་དུ་མ་ཟད་པའི་དེའི་རྗེས་ཀྱི་གཏད་རབས་ཐམས་ཅད་དུས་མཉམ་དུ་དགོངས་པ་རྫོགས་སོང་རེད་ཟེར་ན། ད་ལོ་10་ཡི་ནང་ལ་དགོངས་པ་རྫོགས་སོང་ཟེར་ན་དེ་དཀའ་ལས་ཁག་པོ་རེད་བ། ཉེར་སྦས་དང་དེ་དྷི་ཏི་ཀ་དང་ནག་པོ་དང་ལེགས་མཐོང་དང་ཚང་མ་ལ་ལོ་10་ཡི་ནང་དགོངས་པ་རྫོགས་སོང་ཟེར་ན་དཀའ་ལས་ཁག་པོ་རེད་བ། ག་རེ་ཟེར་ན་ཉེར་སྦས་དེ་ལོ་100་ནས་འབྱུང་དགོས་རེད་བ། 100་ནས་འབྱུང་ནས་100་ཐམ་པའི་100་ཐམ་པ་ལ་འབྱུང་པའི་དབང་དུ་བཏང་པ་ཡིན་ན་ད་དེའི་རྗེས་ལ་ལོ་10་ཡོད་རེད། ལོ་10་གི་ནང་ལོགས་ལ་ཡང་དེ་ལ་ག་རེ་ཟེར་རེད། ལུང་ཕྲན་ཚེགས་ནང་ལོགས་ལ་ལོ་110་ལ་ཡང་ནི་ཕལ་ཆེར་བཀའ་བསྡུ་གཉིས་པ་བྱས་པའི་སྐད་ཆ་ཡོད་རེད་བ། དེ་ནས་ད་ལོ་10་གི་ནང་ལོགས་ལ་དེ་ནི་ཉེར་སྦས་དགོངས་པ་རྫོགས། དྷི་ཏི་ཀ་དགོངས་པ་རྫོགས། ནག་པོའི་དགོངས་པ་རྫོགས། ཨ་ནི་ལེགས་མཐོང་དགོངས་པ་རྫོགས། དེ་འདྲའི་དེ་རྫོགས་མི་སྲིད་པ་འདྲ་པོ་ཅིག་རེད་བ། དེ་འདྲ་ཡིན་པ་ཡིན་ཙང་། དེ་ནས་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་། དེ་ནས་དེ་འདྲས་ཀྱི་ག་རེ་ཟེར། ད་གླང་པོ་ཆེན་པོ་ཐམས་ཅད་མྱ་ངན་ལས་འདས་ཚར་རེད། ཨ་ནི་དེའི་ཚེ་སྟོན་པ་མྱ་ངན་ལས་འདས་ལོ་110་ལོན་པ་རེད་ཅེས་ཨ་ནི་ཟེར་གི་དེ་ཅིག་ང་རང་ཚོ་གོ་བ་ལོག་པ་ལོག་འགྲོ་ཡ་ཅིག་དེ་འདྲས་ཀྱི་ཚིག་ཅིག་ཡོད་རེད། དེ་རྒྱ་གར་སྐད་ལ་ཡང་། ཡ་ད་ཙི་ཏ་ལ་ཞོར། ཡ་ད་ཙི་ཏ་ཟེར་ཡ་དེ་ཚིག་གྲོགས་ཀྱི་དབང་གིས་གོ་བ་ལེན་སྟངས་གཉིས་ཡོད་རེད། གཅིག་དེ་གང་གི་ཚེ་ཟེར་ཡ་གཅིག་དང་། གཅིག་ཡང་མཚམས་མཚམས་དེའི་ཚེ་ཟེར་ཡ། གཉིས་ཀ་ལ་འཇུག་ཡ་གཅིག་ཚིག་གྲོགས་ཀྱི་དབང་གིས་དོན་གཉིས་ལ་འཇུག་ཡ་གཅིག་ཡོང་གི་ཡོད་རེད། བྱས་ཙང་སྐབས་འདི་ལ་ཡང་དེའི་ཚེ་ཟེར་ཡ་འགྱུར་གྱི་ཡོད་རེད། གང་གི་ཚེ་ཟེར་ཡ་གཅིག་འགྱུར་དགོས་རེད། དེའི་ཚེ་ལབ་ཡིན་ན་ནི་གོ་བ་ལོག་པ་ལོག་འགྲོ་ཡ་གཅིག་གི་ཉེན་ཁ་ཡོད་རེད་གསུངས། སྤྱིར་བཏང་བཀའ་བསྡུ་གཉིས་པ་བྱས་པའི་གི་ལོ་ཚིགས་ཀྱི་སྐོར་ལ་ཡང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གིས་རྒྱ་གར་ཆོས་འབྱུང་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ཅིག་སྟོན་པ་མྱ་ངན་ལས་འདས་ནས་ལོ་110་ལོན་པའི་སྐབས་ལ་ཡང་ཨ་ནི་བཀའ་བསྡུ་གཉིས་པ་མཛད་པ་ཡིན་ཟེར་ལུང་ཕྲན་ཚེགས་དེ་ན་གསུངས་ཡོད་རེད། གསུངས་ཡོད་རེད། ཡིན་ན་ཡང་སྡེ་པ་ཁ་ཤས་ཀྱི་འདུལ་བའི་ནང་ལོགས་ལ་ཡང་སྟོན་པ་མྱ་ངན་ལས་འདས་ནས་ལོ་210འམ་220་ལོན་པ་ན་ཨ་ནི་བཀའ་བསྡུ་གཉིས་པ་བྱས་པ་རེད་ཟེར་མཁན་དེ་འདྲའི་གི་ཡང་སྡེ་པ་ཁ་ཤས་ཀྱི་ཡིག་ཆ་ནང་ལ་དེ་འདྲ་ཡོང་བསྡད་ཡོད་རེད། འདུལ་བ་ནང་ལ་དེ་འདྲ་ཡོང་བསྡད་ཡོད་རེད། དེ་འདྲ་ཡོད་པ་དེ་ལ་བརྟེན་བྱས་ནས་ཡང་རྒྱ་གར་ནས་བྱུང་བའི་གི་ལོ་རྒྱུས་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་ཡིན་ན་ཡང་འཕགས་པ་དྷི་ཏི་ཀ་ལ་སོགས་པ་དང་མྱ་ངན་ལས་དུས་མཚུངས་པར་བྱས་ནས་ལེགས་མཐོང་ཆེན་པོ་ཡང་མྱ་ངན་ལས་འདས། ཆོས་རྒྱལ་མྱ་ངན་མེད་ཡང་མྱ་ངན་ལས་འདས་ཚར་བའི་རྗེས་ལ་བཀའ་བསྡུ་གཉིས་པ་བྱས་པའི་སྐད་ཆ་ཅིག་དེ་འདྲ་བཤད་བསྡད་མཁན་དེ་འདྲ་རྒྱ་གར་ཡིག་ཆ་དེ་འདྲ་ཡོང་བསྡད་ཡོད་རེད། ད་ག་ནང་བཞིན་ཁོང་རེད། ཁོང་གི་བླ་མ་པཎྜི་ཏ། ཁོང་གི་བླ་མ་པཎྜི་ཏ། ཁོང་གི་བླ་མ་ད་པཎྜི་ཏ་གཅིག་གིས་ག་རེ་གསུངས་འདུག་ཟེར་ན། ད་ལྟ་ལོ་220བཤད་དེ། དཔེར་ན་སྡེ་པ་ཁ་ཤས་ཀྱིས་ལོ་220ཕྱིན་པའི་རྗེས་ལ། སངས་རྒྱས་མྱ་ངན་འདས་ལོ་220ཕྱིན་པའི་རྗེས་ལ་ཨ་ནི་བཀའ་བསྡུ་གཉིས་པ་བྱས་པ་རེད་ཟེར་ཅིག་ད་ལྟ་ལུང་ཁྲི་འཛིན་ནས་བཤད་པ་དེ་ལ་ལོ་དཔེར་ན་བརྒྱ་ཕྲག་གཅིག་མང་ང་རེད་པ་དེ་འདྲ་བཤད་དེ་ཡོང་རུང་། དེ་བཤད་ཡག་ལ་ག་རེ་ཟེར་ན། ཨ་ནི་རྒྱ་གར་ལ་ཡང་ལོ་ཕྱེད་ཀ་ལ་ལོ་བརྩི་ཡག་ཅིག་གི་ལུགས་སྲོལ་ཅིག་ཡོད་རེད། ཟླ་བ་6ལ་ཡང་ལོ་གཅིག་བརྩི་ཡག་ཅིག་དེ་འདྲ་བྱས་པ་ནི་ད་ནམ་རྒྱུན་བརྩི་སྟངས་ལ་བྱས་པ་ན་ལོ་གཅིག་ལ་ཟླ་བ་12ཡོད་རེད་པ། 6་2་12ཡོད་རེད་པ། ད་ལོ་ཕྱེད་ཀ་ལ་ཡང་དེ་ནས་ལོ་བརྩིས་པ་ཡིན་ན། ཨ་ནི་སྤྱིར་བཏང་བརྩི་ཡག་གི་ལོ་གཅིག་ལ་ཡང་ཁོ་དེ་ལོ་གཉིས་ཆགས་འགྲོ་གི་རེད་པ། བྱས་ཙང་ཨ་ནི་ཕྱེད་ལོ་ལོར་བརྩིས་པའི་དབང་དུ་བྱས་ནས། ད་ག་ད་220ཟེར་ཡག་དེ་ཕྱེད་ལོ་ལོར་བརྩིས་པའི་དབང་དུ་བྱས་པ་ཡིན་རེད། དོན་དུ་ད་ལོ་110བཤད་པ་དང་དགོངས་པ་གཅིག་པ་རེད་ཟེར་དེ་འདྲའི་ཁོང་གི་བླ་མ་པཎྜི་ཏ་གཅིག་གིས་དེ་འདྲ་གསུངས་སོང་། ད་ག་ནང་བཞིན་པཎྜི་ཏ་དབང་པོའི་སྦྱིན་ཟེར་ཡག་ཅིག་གིས་མཛད་བཞག་པའི་གཏམ་གྱི་སྦྱོར་བ་ཟེར་ཡག་ཅིག་གི་དེ་འདྲ་ཅིག་གི་ཡིག་ཆ་ཅིག་རྙིང་པ་ཅིག་ཡོད་པ་འདྲ། རྒྱ་གར་སློབ་དཔོན་ཅིག་གིས་མཛད་བཞག་པ། པཎྜི་ཏ་ཅིག་གིས་མཛད་བཞག་པ། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་བ་མྱ་ངན་ལས་འདས་ནས་ལོ་50ལ་ཉེ་བས་བྱུང་། ཨ་ནི་110ན་གཏད་རབས་རྫོགས་ཟིན་པ་བྱས། ཨ་ནི་དེའི་རྗེས་སུ་ཆོས་རྒྱལ་མྱ་ངན་མེད་བྱུང་བ་རེད་བཤད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ལུང་བསྟན་དང་མཐུན་པ། རྒྱ་གར་གྱི་ལོ་རྒྱུས་ཁུངས་ལྡན་རྣམས་དང་མཐུན་པ། རེད་ཞེས་བྱས། ད་དེ་འདྲ་གསུངས་ཡོད་རེད། པཎྜི་ཏ་དབང་པོའི་སྦྱིན་ཟེར་ཡག་ཅིག་གཏམ་གྱི་སྦྱོར་བ་ཟེར་ཡག་དེ་ནང་དེ་འདྲ་གསུངས་ཡོད་རེད་ཞེས་བྱས། ད་ག་ད་དེ་ཚོ་ཚང་མ་གསུང་མཁན་དེ་ད་ལྟ་ཇོ་ནང་རྗེ་བཙུན་རེད། བྱས་ཙང་ཡང་རྣམ་པ་ལྷན་རྒྱས་ཚོ་དུས་ཚོད་ཡོད་པ་ཡིན་ན་ཇོ་ནང་རྗེ་བཙུན་གྱིས་མཛད་བཞག་པའི་གི་རྒྱ་གར་ཆོས་འབྱུང་ནང་གཟིགས་པ་ཡིན་ན་ཡང་ཁོ་གཟིགས་མང་པོ་ཅིག་མང་པོ་ཞིག་མཁྱེན་ཡག་འདུག་བ། ལགས་སོ། ད་དེ་གི་ད་ལྟ་ང་ཚོའི་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡང་གཏད་རབས་ཀྱི་སྐོར་གསུངས་བཞག་པ་གསུང་ཚུལ་དང་གཅིག་དེ་དེ་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། И я сейчас, у меня нет времени останавливаться на этом, но если вам интересно, есть время, прочитайте историю. ད་དེ་མ་ཡིན་པའི་ཡང་གསུང་ཚུལ་རེ་གཞན་དག་ཅིག་ཁ་ཤས་ཅིག་ཡོང་གི་འདུག་བ། དེ་མཉམ་དུ་ཕར་འགྲེལ་བཤད་ཞུས་བཞག་ན་བསམ་དྲན་སོང་། Итак, это то, что касалось первой части изложения. བོད་ལ་ཡང་གཏད་རབས་24སྐོར་དེ་འདྲ་ཅིག་གསུང་ཚུལ་ཅིག་ཡོང་གི་འདུག་དེ་གཅིག་བྱས། དེ་ནས་གཏད་རབས་11མ་ཟེར་ཅིག་སྐོར་ཅིག་ཡོང་གི་འདུག་དེ་དང་པོ་སྔོན་ལ་གཏད་རབས་24སྐོར་ཅིག་ཞུས་པ་ཡིན་ན་བསམ་སོང་། ད་ཁ་སང་ཞུ་དེ་ཡང་རྒྱ་ནག་སྐད་ལ་ཡང་གཏད་རབས་ཀྱི་རྣམ་ཐར་ཟེར་ཅིག་ཡོད་རེད་ཞུས་ཡིན་པ། རྒྱ་ནག་སྐད་ལ་བསྒྱུར་བཞག་པའི་གཏད་རབས་ཀྱི་རྣམ་ཐར་ཟེར་ཅིག་ད་གཏད་རབས་ཀྱི་རྣམ་ཐར་ཟེར་ཡག་གི་དཔེ་ཆ་དེ་ཁོ་རང་བོད་སྐད་ནང་བསྒྱུར་ཡོད་མ་རེད། དེ་བསྒྱུར་མེད་པ་ཡིན་དུས་ཙང་ནས་གཏད་རབས་ཀྱི་རྣམ་ཐར་ཟེར་ཡག་གི་དཔེ་ཆ་ཁོ་རང་གི་ཐོག་ལ་ཡ་ཅིག་གླེང་སློང་གནང་མཁན་དེ་འདྲའི་བོད་ཀྱི་སྔ་རབས་ཀྱི་མཁས་པ་དེ་འདྲའི་ཕལ་ཆེར་བྱུང་ཡོད་ས་མ་རེད། ད་ཡིན་ན་ཡང་གཏད་རབས་ཀྱི་རྣམ་ཐར་དེའི་ནང་ནས་གསུངས་བཞག་པའི་གི་གཏད་རབས་24ཅིག་ཡོད་རེད་བ། དེའི་སྐོར་གསུང་མཁན་ཅིག་བྱུང་ཡོད་རེད། དེ་ག་རེ་རེད་ཟེར་ན་ད་ལྟ་བུ་སྟོན་ཆོས་འབྱུང་ནང་ལོགས་ལ་ཡང་གསུངས་ཡོད་རེད། བུ་སྟོན་ཆོས་འབྱུང་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཁོང་གིས་ལང་ཀར་གཤེགས་པའི་འགྲེལ་པ་ཅིག་མཐོང་སོང་། ལང་ཀར་གཤེགས་པའི་འགྲེལ་པ་དེའི་ནང་ལོགས་ལ། མདོ་ལང་ཀར་གཤེགས་པ་ཁོ་རང་གི་ནང་ལོགས་ལ་ཡང་། ཨ་ནི་བདེ་གཤེགས་མྱ་ངན་འདས་ནས་ནི། ཡང་དག་བསྟན་པ་སུ་ཡིས་འཛིན་ཟེར་ཡག་ཅིག་གི་མདོ་ལང་ཀར་གཤེགས་པའི་ཚིག་ཅིག་ཡོད་རེད། དེ་ལ་ཡང་འགྲེལ་པ་དེ་གི་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡང་། དེ་ནས་གཏད་རབས་མང་པོ་ཅིག་བཤད་འདུག་གཏད་རབས་དེ་ཡང་དང་པོ་བདག་ཅག་སྟོན་པ་ནས་བཟུང་སྟེ་ཨ་ནི་འདི་གི་བར་དུ་ཨ་ནི་གཏད་རབས་ལྔ་ཡོད་རེད་བ། གཏད་རབས་ལྔ་དེ་ཨ་ནི་འདུལ་བ་ལུང་ཁྲི་འཛིན་ནང་བཞིན་འདུག་ད་དེ་ཕྱིན་ཆད་ནས་མ། དེའི་རྗེས་ལ་ཡང་ཨ་ནི་བི་བི་ག་ཟེར་ཡག་དེ་འདྲས་ཀྱི་ད་གཏད་རབས་ཡོད་པ་བྱས། ད་ག་ད་དགེ་སློང་སེང་གེའི་བར་དུ་གཏད་རབས་19ཐམ་པ་འདུག་འདི་འདི་གི་བར་དུ་གཏད་རབས་ལྔ་ཡོད་པའི་སྒང་ད་དུང་ཐོས་པ་དེ་ལ་ཡང་བི་བྷ་ག་ཟེར་ཡག་ནི། བི་བྷ་ག་ཟེར་ཡག་ནི་འགོ་བཙུགས་བྱས་ནས་ཨ་ནི་ཐ་མ་དགེ་སློང་སེང་གེ་ཟེར་ཡག་དེའི་བར་དུ་གཏད་རབས་19ཐམ་པ་འདུག་དེ་འདྲ་གསུངས་འདུག་ཨ། ད་དེའི་གསུང་སྟངས་དེ་གང་ལྟར་རྒྱ་ནག་སྐད་ལ་ཡོད་བསྡད་པའི་གི་གཏད་རབས་ཀྱི་རྣམ་ཐར་ནས་གསུངས་བཞག་པའི་གི་ད་ གཏད་རབས་24ཡོད་རེད་པ། ད་དེའི་གསུང་སྟངས་འདི་ཕལ་ཆེར་ད་ག་རང་ཆགས་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་བ། དེ་ལ་ཡང་འགོས་ལོ་ཧྲིལ་པོ་པའི་གི་དེབ་ཐེར་སྔོན་པོའི་ནང་ལོགས་ལ་ཡང་དེའི་སྐོར་ལ་ཡང་ཏོག་ཙམ་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་བུ་སྟོན་རིན་པོ་ཆེ་གིས་ལང་ཀར་གཤེགས་པའི་འགྲེལ་པ་གཅིག་གི་ནང་ལོགས་ལ་དེ་འདྲའི་གཏད་རབས་ད་ཕལ་ཆེར་24ཙམ་གསུངས་བཞག་པ་དེ་འདྲ་ཅིག་འདུག་གསུང་གི་འདུག་ཡིན་ན་ཡང་དེང་སང་བསྟན་འགྱུར་གྱི་ནང་ལོགས་ལ་ཡང་ཨ་ནི་ལང་ཀར་གཤེགས་པའི་འགྲེལ་པ་གཉིས་འདུག་དེའི་ནང་ལོགས་ལ་ཡང་དེ་འདྲ་གསུངས་བཞག་པ་ཅིག་མི་འདུག་དེ་འདྲ་ཡིན་དུས་ཕལ་ཆེར་བསྟན་འགྱུར་གྱི་ནང་ལ་མ་ཚུད་པའི་གི་ལང་ཀར་གཤེགས་པའི་འགྲེལ་པ་ཅིག་དེ་འདྲ་ཅིག་ཡོད་ས་རེད་ཅེས་འགོས་ལོ་གཞོན་ནུ་དཔལ་གྱིས་དེ་འདྲ་གསུངས་འདུག་བ། འོ་ད་འགོས་ལོ་གཞོན་ནུ་དཔལ་གྱིས་གསུངས་པ་ནང་བཞིན་ད་ལྟ་ང་ཚོ་བསྟན་འགྱུར་ནང་ལོགས་ལ་ཡང་འཚོལ་བ་ཡིན་ན། ད་ལྟ་ལང་ཀར་གཤེགས་པའི་འགྲེལ་པ་གཉིས་ཡོང་གི་ཡོད། གཅིག་གི་མཚན་ལ་ཡང་འཕགས་པ་ལང་ཀར་གཤེགས་པའི་འགྲེལ་པ་ཟེར་ཅིག་དེ་མཛད་མཁན་དེ་ཁ་ཆེ་ཛྙཱ་ན་ཤྲཱི་བྷ་དྲ་ཟེར་ཅིག་གིས་མཛད་འདུག་བ། ཁ་ཆེ་ཡུལ་གྱི་ལོ་རིན་ཞིག་ཡིན་པ་འདྲ། ད་ཡང་དེ་མ་ཡིན་པའི་གི་ཡང་ལང་ཀར་གཤེགས་པའི་འགྲེལ་པ་ཅིག་ཡོད་རེད། དེའི་མཚན་ལ་ཡང་འཕགས་པ་ལང་ཀར་གཤེགས་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཡི་འགྲེལ་པ་དེ་བཞིན་གཤེགས་པའི་སྙིང་པོའི་རྒྱན་ཟེར་ཅིག་དེ་མཛད་མཁན་དེ་རྒྱ་ཡི་སློབ་དཔོན་ཛྙཱ་ན་རཉྫ་གསུངས་འདུག་རྒྱ་ཡི་སློབ་དཔོན། རྒྱ་ཡི་སློབ་དཔོན་གསུང་སྟངས་དེར་བལྟས་པ་ཡིན་ན་རྒྱ་ནག་གི་སློབ་དཔོན་འདྲ་ཅིག་ཡིན་པ་འདྲ། རྒྱ་ནག་གི་སློབ་དཔོན་ཛྙཱ་ན་བཛྲ། བོད་སྐད་ཐོག་ལ་ཡང་བསྒྱུར་བ་ཡིན་ན་ཡེ་ཤེས་རྡོ་རྗེ་ཟེར་དེ་འདྲ་ཅིག་གིས་མཛད་པ་རེད། ཡིན་ན་ཡང་དེ་གཉིས་ཀའི་ནང་ལོགས་ལ་ཡང་ད་ལྟ་གཏད་རབས་24འི་སྐོར་གསུངས་བཞག་པ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ན་ད་དེར་བལྟས་པ་ཡིན་ན་གཅིག་བྱས་ན་ལང་ཀར་གཤེགས་པའི་འགྲེལ་པ་རྒྱ་ནག་སྐད་ནས་ཚུར་བསྒྱུར་བཞག་པ་དེ་འདྲ་ཅིག་བསྐལ་པ་སྔ་མོ་དེ་འདྲ་ཅིག་མེད་འགྲོ་བསམ་བསམ་རོགས་ཞིག་དེ་འདྲ་ཞིག་འདུག་ཨ། ད་དེ་ཡང་རྒྱ་ནག་གི་སྐད་ལ་ཡང་རྒྱ་ནག་གི་དཔེར་ན་ད་ལྟ་ད་བཀའ་བསྟན་འགྱུར་གསུངས་པ་རེད་པས། སྡེ་སྣོད་གསུམ་གྱི་ནང་ལོགས་ལ་ཡང་ལང་ཀར་གཤེགས་པའི་འགྲེལ་པ་ཁ་ཤས་ཤིག་ཡོང་བསྡད་ཡོད་རེད་པ། ད་དེ་ནང་འགྲེལ་པ་རྙིང་ཤོས་འདྲ་པོ་གཅིག་གི་གྲས་དེ་ག་རེ་ཟེར་ན། སུང་རྒྱལ་རབས་སྐབས་ལ་ཡང་རྒྱ་ཡི་མཁན་པོ་ནོར་ལོན། ད་བོད་སྐད་ནང་བསྒྱུར་བའི་ནོར་ལོན། རྒྱ་སྐད་ནང་ལོགས་ལ་པའོ་ཁྲེན་ཟེར་དེ་གིས་མཛད་བཞག་པའི་གི་ཐེག་པ་ཆེན་པོ་ལང་ཀར་གཤེགས་པའི་མདོ་ཡི་འགྲེལ་པ་ཟེར་ཆོག་注大乘入楞伽经ཟེར་ཆོག་རེད། འོ་དེའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། ཡང་དག་བསྟན་པ་སུ་ཡིས་འཛིན་ཟེར་ཡ་ཅིག་ཡོད། ད་ལང་ཀར་གཤེགས་པའི་ཚིག་ཡོད་རེད་པ། དེའི་ཁ་ཐུག་དེ་ལ་ཁོང་ག་རེ་གསུངས་འདུག་ཟེར་ན། སྒྱུ་མ་ཆེན་མོའི་མདོ་སོགས་དང་གཏད་རབས་ཀྱི་རྣམ་ཐར་ལས་གསལ་བར་འབྱུང་ངོ་གསུངས་འདུག་བ། དེ་བྱས་ཙང་སྐབས་འདི་ལ་ཡང་གཏད་རབས་ཀྱི་རྣམ་ཐར་དེ་གི་མཚན་དེ་དྲངས་འདུག་བ། དེ་འདྲ་ཡིན་དུས་དེ་དང་དེའི་གི་འགྲེལ་པ་དེ་དང་རྒྱ་ནག་གི་སློབ་དཔོན་པའོ་ཁྲེན་ཟེར་ཡག་གིས་མཛད་བཞག་པའི་འགྲེལ་པ་དེ་དང་ད་ལྟ་བུ་སྟོན་རིན་པོ་ཆེ་གིས་གསུངས་བཞག་པའི་དྲངས་བསྡད་ཡག་གི་ཨ་ནི་ལང་ཀར་གཤེགས་པའི་འགྲེལ་པ་དེ་འདི་འགྲེལ་པ་རུ་ཅིག་མེད་པ་སོང་། ད་ཡིན་ན་ཡང་ད་ལྟ་རྒྱ་ནག་སློབ་དཔོན་པའོ་ཁྲེན་ཟེར་ཡག་སུང་རྒྱལ་རབས་སྐབས་བྱུང་བའི་པའོ་ཁྲེན་ཟེར་ཡག་གིས་མཛད་བཞག་པའི་འགྲེལ་པ་དེའི་ནང་ལོགས་ལ་གཏད་རབས་ཀྱི་རྣམ་ཐར་ལས་གསལ་བར་འབྱུང་ངོ་ཟེར་ཡག་མ་གཏོགས་དཔེ་ཆའི་མཚན་ཙམ་མ་གཏོགས་པའི་གི་གཏད་རབས་ཀྱི་རྣམ་ཐར་དེའི་ནང་ལོགས་ལ་ཡང་བརྒྱུད་པ་དེ་ནི་པའི་ག་རེ་ཞུ་བ་ད་24དེ་ཚོ་རེ་རེ་བཞིན་དུ་མར་བགྲངས་བཞག་པ་དེ་འདྲ་ཅིག་ཡོད་མ་རེད། ད་བོད་སྐད་ནང་ལ་པའི་རེ་རེ་བཞིན་དུ་བགྲངས་གནང་འདུག་བ། བུ་སྟོན་རིན་པོ་ཆེ་རེ་རེ་བཞིན་དུ་བགྲངས་གནང་འདུག་བ། དེ་རེ་རེ་བཞིན་དུ་བགྲངས་བཞག་པ་ཅིག་དེ་བགྲངས་ཡོད་མ་རེད་རྒྱ་ཡིག་དེའི་ནང་། བྱས་ཙང་གཅིག་བྱས་ན། སུང་རྒྱལ་རབས་སྐབས་ཀྱི་སློབ་དཔོན་དེས་མཛད་བཞག་པའི་གི་འགྲེལ་པ་ཅིག་རེད་བ། འགྲེལ་པ་ཆེན་པོ་ཅན་ཅིག་རེད་བ། མཆན་བརྒྱབ་བཞག་པ་ཅིག་ཨ་ནི་བོད་སྐད་ཐོག་ལ་ཡང་ཚུར་བསྒྱུར་བྱས་བསྒྱུར་ཡོད་པ་བྱས། ཨ་ནི་དེ་ཆེན་པོ་ཡོད་པ་ཡིན་དུས་དེ་གི་གཏད་རབས་ཀྱི་རྣམ་ཐར་ག་རེ་གཏད་རབས་ཀྱི་རྣམ་ཐར་ལས་གསལ་བ་བཞིན་ཟེར་དེ་ཁ་ཐུག་དེ་ལ་གཏད་རབས་ཀྱི་རྣམ་ཐར་ནས་ཨ་ནི་བརྒྱུད་པ་འདི་འདི་འདྲ་ཡོད་པ་དེ་རེ་རེ་བཞིན་དུ་བགྲངས་ནས་ཡོད་བཞག་པ་ཅིག་ཆེན་པོའི་ཚུལ་དུ་བཀོད་བཞག་པ་ཅིག་དེ་འདྲ་ཅིག་བྱུང་པ་ཡིན་ན་མིན་ན་བསམ་བསམ་རོགས་ཅིག་དེ་འདྲ་ཞིག་འདུག་ག་ད་ཡིན་ན་དེ་ཡང་བསྐྱར་བརྟག་དཔྱད་གནང་དགོས་ཡ་ཞིག་རེད་ཤག་ད་བོད་ལ་ཡ་ད་ལྟ་བརྒྱུད་པ་24ཅིག་གསུངས་ཡོད་རེད། ད་དེ་ལྟ་དེ་ལང་ཀར་གཤེགས་པའི་འགྲེལ་པའི་ནང་ད་ལང་ཀར་གཤེགས་པའི་འགྲེལ་པ་སུས་མཛད་ཟེར་ཡ་ཡོད་མ་རེད། ད་ག་ད་ལང་ཀར་གཤེགས་པའི་འགྲེལ་པ་ནང་ལོགས་ནས་དེ་འདྲ་འདུག་ཟེར་ད་བུ་སྟོན་རིན་པོ་ཆེས་གསུངས་པ་རེད་བ། བྱས་ཙང་ད་ཕྱིས་སུ་མཁས་པ་ཚང་མས་ཀྱི་ལང་ཀར་གཤེགས་པའི་འགྲེལ་པ་ལས་གསུངས་མ་གཏོགས་ཅིག་གི་ལང་ཀར་གཤེགས་པའི་འགྲེལ་པ་དེ་སུས་མཛད་ཡིན་དེ་རྒྱ་གར་སྐད་ནས་བསྒྱུར་ཞིག་ཡིན་ད་བོད་རྒྱ་ནག་སྐད་ནས་བསྒྱུར་ཞིག་དེ་གསལ་ཁ་ཡོད་མ་རེད། ཡིན་ན་ཡང་ད་དེ་ཡི་གཏད་རབས་24ཟེར་ཡག་གི་གསུང་རྒྱུན་འདི་ཨ་ནི་ཐེག་པ་ཆེན་པོའི་གསུང་རྒྱུན་དང་འདྲེས་པ་རེད་ཟེར་ཡག་ཅིག་དེ་འདྲའི་ཅིག་གི་གསུང་སྟངས་ཅིག་ཡོང་བསྡད་ཀྱི་འདུག་དེ་སུས་གསུངས་པ་རེད་ཟེར་ན་ད་ལྟ་སི་ཏུ་པཎ་ཆེན། སི་ཏུ་དྷརྨ་ཀ་ར་སི་ཏུ་པཎ་ཆེན་གྱིས་ད་ལྟ་སྡེ་དགེ་བཀའ་འགྱུར་དཀར་ཆག་སྐུ་མདོག་ཡོངས་སུ་ཁ་ཕྱེ་ནས་ཟླ་འོད་གཞོན་ནུའི་སྤྲིན་ཟེར་ཡག་ཅིག་ཡོད་རེད་བ། དེའི་ནང་ལོགས་ལ་གསུངས་འདུག་བ། ཁོང་གིས་ག་རེ་གསུངས་འདུག་ཟེར་ན། འདུལ་བ་ལུང་ཁྲིམས་གཞི་ལས་འབྱུང་བའི་བསྟན་པའི་གཏད་རབས་དེ་ཨ་ནི་གཏད་རབས་བདུན་དུ་རྫོགས་པ་རེད། ཡིན་ན་ཡང་དེ་ཕྱིན་ཆད་ལ་ཉན་ཐོས་རྣམས་ལ་གྲགས་པའི་གཏད་རབས་ཡོད་མ་རེད་དེ། ཡིན་ན་ཡང་ཐེག་ཆེན་པ་ལ་གྲགས་པ་དེ་ལང་ཀར་གཤེགས་པའི་འགྲེལ་པའི་ནང་ལ་འཇུག་གི་རེད་གསུངས་འདུག་བྱས་ཙང་དེར་བལྟས་པ་ཡིན་ན། ག་ད་ཅིག་ག་རེ་ཟེར་དེར་གཏད་རབས་24་ཟེར་ཡ་དེ་ཁོ་ཐེག་ཆེན་གྱི་གསུང་སྟངས་དང་འབྲེལ་ཡོད་པ་ཅིག་དེ་འདྲ་ཅིག་ད་ལྟ་བོད་མཁས་པ་དེ་འདྲ་གིས་གསུངས་འདུག་ཨ། ད་ཁོ་གསུངས་པ་ནང་བཞིན་གྱི་ཁོ་དོན་གྱི་ང་རང་ཚོ་དེ་བརྒྱུད་པ་དེ་ལ་བལྟས་པ་ཡིན་ན་གཏད་རབས་24་ཟེར་ཡ་དེ་ནང་བལྟས་པ་ཡིན་ན་ཀླུ་སྒྲུབ་དང་ཅིག་དང་ཀླུ་སྒྲུབ་དང་ཨཱརྱ་དེ་བ་ཡང་འདུག་བསམ་སོང་ད། ཀླུ་སྒྲུབ་དང་ད་གང་ལྟར་ཨཱརྱ་དེ་བ་དང་དེ་ཚོ་ཚང་མ་ལོག་དེ་ནང་འདུག་ཨ། བྱས་ཙང་ཁོ་རང་བཞིན་གྱི་ཁོ་ཐེག་པ་ཆེན་པོའི་གི་བརྒྱུད་པ་འབྲེལ་ཡོད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ལགས་སོ། ད་དེ་གི་གཏད་རབས་24་སྐོར་དེ་ཞུས་ཟིན་པ་བྱས། ད་དེ་ནས་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་ལ་ཡོད་པའི་གི་ད་གཏད་རབས་སྐོར་དེ་མཐའ་མ་དེ་ངས་ག་རེ་ཞུ་ཡ་ཡིན་ཟེར་ན་གཏད་རབས་11་མ་ཟེར་ཡ་དེའི་སྐོར་དེ་ཞུ་ཡ་ཡིན། Остается не до конца ясной. གཏད་རབས་11་མ་ཟེར་ཡ་དེ། གཏད་རབས་11་མ་ཟེར་ཡ་དེ་ཨ་ནི། Согласна, поскольку они опираются на комментарии. ད་དེ་བོད་ལ་ཡང་གཏད་རབས་དང་འབྲེལ་བ་ཡོད་པའི་གི་ཡིག་ཆ་རྒྱ་གར་ནས་ཚུར་བསྒྱུར་བཞག་པ་ཆགས་བསྡད་ཡོད་རེད། དེ་བསྒྱུར་མཁན་དེ་འགོས་ལོ་གཞོན་ནུ་དཔལ་ཆགས་བསྡད་ཡོད་རེད། དེབ་ཐེར་སྔོན་པོ་མཛད་མཁན་འགོས་ལོ་གཞོན་ནུ་དཔལ། ཁོང་ལ་ཡང་ཨ་ནི་རྒྱ་དཔེ་11་མ་ཅིག་རག་བྱུང་། རྒྱ་དཔེ་11་བྱས་བསྡད་མཁན་ཅིག་རག་བྱུང་། མགོ་དང་མཇུག་ཚང་མི་འདུག་ཡིན་ན་ཡང་གཏད་རབས་དང་འབྲེལ་བ་ཡོད་པ་རེད་ཤག་བྱས་ཙང་ཨ་ནི་ཁོང་དེ་བོད་སྐད་ཚང་ལ་བསྒྱུར་བ་ཡིན་གསུངས་འདུག་པ། ད་ལྟ་ང་ཚོ་སྡེ་དགེ་བསྟན་འགྱུར་གྱི་ནང་ལོགས་ལ་ཡང་སྤྲིངས་ཡིག་གི་སྡེ་ཚན་ཡོད་རེད་པ། དེའི་གི་ཁྲོད་ལ་ཡང་བསྟན་པའི་གཏད་རབས་ཟེར་ཡོད་རེད། འོ་ད་དེ་རེད། དེའི་ནང་ལོགས་ལ་ཡང་། Получены Гёз шону пэлом. И это неполная рукопись текста на китайском языке. དེའི་ནང་ལོགས་ལ་ཡང་གཏད་རབས་འདི་ག་འདྲ་བརྩིས་གནང་འདུག་ཟེར་ན། གཏད་རབས་སྔ་མ་དེ་ཚོ་གསུངས་ཡོད་མ་རེད་ད། ཤོག་གུ་ཚང་ཡོད་མ་རེད་པ། ཤོག་གུ་ཚང་མེད་དུས་ཕལ་ཆེར་ད་ཀུན་དགའ་བོ་ཡིན་ས་རེད་ད། འོད་སྲུང་དང་ཀུན་དགའ་བོ་གཉིས་དེ་ཕལ་ཆེར་ཡོད་ས་རེད་བསམ་བསམ་རེད་འདུག་ཡིན་ན་ཡང་ད་ཚང་ཡོད་མ་རེད་པ། ཚོད་དཔག་བྱས་ཡག་རེད་ཤག་འོད་སྲུང་དང་ཀུན་དགའ་བོ་དེ་ཕལ་ཆེར་ཡོད་ས་རེད། ཡིན་ན་ཡང་ཚང་མེད་པ་ཡིན་དུས་དེ་ན་ཡོད་མ་རེད། ད་དེའི་ཕྱིན་ཆད་ལ་ཚང་ཡོད་པ་དེ་ན་ག་རེ་ཡོད་ཟེར་ན་ཉི་མ་གུང་པ་ཡ། ཉི་མ་གུང་པ། ཤ་ནའི་གོས་ཅན། ཉེར་སྦས། ནི་ཏི་ཀ། ནག་པོ། ལེགས་མཐོང་། བྱས་ཙང་དེའི་ནང་ལོགས་ལ་ད་ལྟ་ཉི་མ་གུང་པ་དེ་གཏད་རབས་ནང་ལ་བརྩིས་ན། བྱས་ཙང་ད་དེ་ཕལ་ཆེར་ད་ལྟ་ཇོ་ནང་ཆེན་ཏཱ་ར་ནཱ་ཐའི་གི་ཁ་ཆེ་བ་དེ་ཚོའི་གི་རེད་པ། ཁ་ཆེའི་ཡུལ་ལ་ཡོད་པའི་ཐམས་ཅད་ཡོད་སྨྲ་ཟེར་ན་འདྲ་འདུག་ཁ་ཆེ་བྱེ་བྲག་ཏུ་སྨྲ་བ་ཟེར་ན་འདྲ་འདུག་དེ་ཚོའི་གི་ཉི་མ་གུང་པ་གཏད་རབས་ནང་ལ་བརྩི་གི་རེད་གསུངས་འདུག་པ། བྱས་ཙང་ད་ཕལ་ཆེར་ཁ་ཆེ་བྱེ་བྲག་ཏུ་སྨྲ་བའི་གི་བཞེད་པ་འདྲ་པོ་ཅིག་ཡིན་ས་རེད་བསམ་བསམ་པ་ཞིག་འདུག་ད་ལྟ་གཏད་རབས་11་མ་དེའི་ནང་ནས་གསུངས་བཞག་པའི་གི་གཏད་རབས་དེ་དང་། ཡང་ང་རང་ཚོ་གི་བཀའ་འགྱུར་ནང་ཡོད་བསྡད་པའི་གི་མདོ་སྡེ་ལས་100་ཐམ་པ་ཟེར་ཡོད་རེད། མདོ་སྡེ་ལས་100་ཐམ་པ་ཟེར་དེའི་གི་ནང་ལོགས་ལ་ཡང་ཨ་ནི་སྡོམ་གྱི་ཚིགས་སུ་བཅད་པ་དྲུག་པའི་ནང་ལོགས་ལ་ཡང་ཀུན་དགའ་བོའི་གི་ཐད་ལ་ཡང་གཏད་རབས་ཅིག་གསུངས་ཡོད་རེད་པ། དེ་དང་མཐུན་པོ་ཆགས། དེའི་ནང་ལོགས་ལ་ད་ལྟ་མདོ་སྡེ་ལས་100་ཐམ་པ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དང་པོ་འོད་སྲུང་ཆེན་པོ། དེ་ནས་ཀུན་དགའ་བོ། དེ་ནས་ཉི་མ་གུང་པ། དེ་ནས་སོག་མ་ཅན་གསུངས་འདུག་པ། སོག་མ་ཅན་ཟེར་གའོ་ས་ན་སོག་མ་ཅན། སོག་མ་ཅན་ཟེར་ཡ་དེ་ད་ཁོ་ཤ་ནའི་གོས་ཅན་གྱི་སྐོར་ཁོ་རང་མཚན་གྱི་རྣམ་གྲངས་སྐོར་བསྒྱུར་སྟངས་ཅིག་རེད་འདུག་པ། དེ་ནས་དེའི་རྗེས་ལ་ཉེས་སྲུང་། ཉེས་སྲུང་ཟེར་ཡ་དེ་ཁོ་ཉེར་སྦས་ཟེར་ཡ་དེ། ཨུ་དྷ་གུཔྟ་ཟེར་ཡ་དེ་གུཔྟ་ཟེར་མཚམས་མཚམས་སྲུང་བ་ལ་བསྒྱུར་གྱི་འདུག་མཚམས་མཚམས་སྦས་པ་ལ་བསྒྱུར་གྱི་འདུག་པ། དེ་ཁོ་བསྒྱུར་སྟངས་མི་འདྲ་ཞིག་འདྲ། ད་དེ་ནས་བློ་ལྡན་གསུངས་འདུག་དེའི་རྗེས་ལ་བློ་ལྡན། བློ་ལྡན་ཟེར་ཡ་ནི་ཏི་ཀ་ཟེར་ཡ་དེ་ཁོ་དོན་བསྒྱུར་བྱས་བཞག་པ་འདྲ་ཅིག་འདྲ། ད་དེའི་རྗེས་ལ་ཡང་། བློ་ལྡན་ལེགས་བྱས་ཀྱིས་ཨ་ནི་གང་ཟག་དེ་མཚན་དེ་གསལ་པོ་ཞིག་གསུངས་མི་འདུག་ད་དེ་འགྱུར་དེར་ཏོག་ཙམ་སྐྱོན་ཡོད་ས་རེད་བསམ་བསམ་རེད། ཡུལ་དམར་པོ་ཅན་ལ་སྐྱེས་པའི་ད་གང་ཟག་ཅིག་ཡིན་པ་ཅིག་གསུངས་ཤག་ད་ཡིན་ན་དེ་ལེགས་མཐོང་ཡིན་པ་དང་དེ་འདྲའི་ག་ས་ནག་པོ་ཡིན་པ་དང་ལེགས་མཐོང་ཡིན་པ་དང་དེ་འདྲའི་སྐད་ཆ་གང་མི་འདུག་ད་ཡུལ་དམར་པོ་ཅན་ལ་སྐྱེས་པའི་གང་ཟག་ཅིག་ཡིན་ན་ད་དེ་གི་དེའི་ཚིག་དེ་ཏོག་ཙམ་གོ་བ་ལེན་དཀའ་ལས་ཁག་པོ་རེད་པ། དེ་འགྱུར་ལ་སྐྱོན་ཅིག་ཡོད་པ་ཡང་ན། ག་རེ་ཟེར། དཔེ་ཆ་དེ་ལ་ཡི་གེ་ནོར་བའམ་དེ་འདྲའི་རིགས་ཀྱི་སྐྱོན་ཞིག་ཡིན་ས་རེད། ད་ལྟ་དེ་གོ་ཡག་པོ་ཞིག་ལེན་ཐུབ་མི་འདུག་བྱས་ཙང་ད་ལྟ་འགོས་ལོ་གཞོན་ནུ་དཔལ་གྱིས་བསྒྱུར་བཞག་པའི་གཏད་རབས་11་མ། ད་ལྟ་མདོ་སྡེ་ལས་100་ཐམ་པའི་ནང་ལོགས་ལ་གསུངས་བཞག་པའི་གཏད་རབས་ཅིག་ཡོད་རེད་པ། ངས་ནི་ག་རང་ཙམ་རེ་ཞིག་མཐུན་པོ་ཡོད་པ་འདྲ་པོ་ཅིག་དེ་འདྲ་ཡོང་གི་འདུག་ག་ད་ཐ་མ་ཐ་མ་དེ་ཡུལ་དམར་པོ་ཅན་ཟེར་ཡ་དེ་ཧ་གོ་མ་ག་རེ་ཟེར་ན། ལས་100་ཐམ་པ་ནང་འདི་འདྲ་གསུངས་འདུག་བ། ཁྱོད་ཀྱིས་ཀྱང་ཡུལ་དམར་ཅན་གྱི་བུ་ཞེས་བྱ་བར་ ཟས་དུག་ཅན་གྱི་བསམ་པ་མ་བྱས་ཀྱི་བར་དུ་ཟེར་ཞིག་འདུག་བ། ད་དེ་ག་འདྲ་ཡིན་ག་འདྲ་མིན་ཞེ་དྲག་ཞེ་དྲག་མགོ་ཚོས་མི་འདུག་སྤྱིར་བཏང་འདི་ཡུལ་དམར་ཅན་གྱི་བུ་ཟེར་ཡ་དེ་ཡུལ་དམར་པོ་ཅན་ཟེར་ཡ་དེ་ཆགས་བསྡད་ཀྱི་མེད་འགྲོ། མཚམས་མཚམས་ཡུལ་དམར་པོ་ཅན་ཟེར་ཡ་དེ་ཁ་ཤས་ཡིན་ཟེར་ན་ཅིག་ག་རེ་ཟེར་པ་ཏ་ལི་པུ་ཏྲ་ཟེར་ཡ་དེ་ལ་གོ་གི་རེད་ཟེར་ཡ་རེད་པ། ད་དེ་འདྲ་གསུང་གི་འདུག་བ། ཡང་ཁ་ཤས་ཀྱིས་ཡུལ་དམར་པོ་ཅན་ཟེར་ཡ་དེ་ཡང་ཁོ་གཞན་དག་ཅིག་ཡོད་བསམ་སོང་། ག་ད་དེ་ལ་ཡང་གསུང་སྟངས་ཁ་ཤས་ཤིག་ཡོད་འདྲ། མདོར་ན་མདོ་སྡེ་ལེའུ་བརྒྱ་ཐམ་པའི་ནང་ནས་གསུངས་བཞག་པ་དེ་དང་འགོས་ལོའི་གི་གཏད་རབས་ཀྱི་གཏད་རབས་རྒྱ་གར་སྐད་ནས་ཚུར་བསྒྱུར་བཞག་པའི་གཏད་རབས་ཤོག་ཤོག་ལ་ཟེར་དེ་ཉིད་ད་དེ་ནས་འབྱུང་བའི་གཏད་རབས་དང་ཞི་བའི་ལུང་དེ་གཏད་རབས་གཉིས་པོ་དེ་དང་ད་ལྟ་ཤེས་རབ་ཀྱི་ཡོད་པ་ལ་ལུང་ཕྲན་ཚེགས་ཏོག་ཙམ་མཐུན་གྱི་ཡོད་མ་རེད་བ། ཏོག་ཙམ་མཐུན་གྱི་ཡོད་མ་རེད་དེ། ཡིན་ནའི་གཞི་རྩའི་ཆ་ནས་ཐམས་ཅད་ཡོད་ནས་གསུང་རྒྱུན་ཅིག་མེད་འགྲོ་བསམ་བསམ་རོ་ཞིག་དེ་འདྲ་ཞིག་འདུག་ཨ། གང་ལྟར་ཐམས་ཅད་ཡོད་ནས་གསུང་རྒྱུན་དེ་ལ་ཡང་ཉི་མ་གུང་པ་གཏད་རབས་ནང་བགྲང་མཁན་ཅིག་དང་མི་བགྲང་མཁན་ཅིག་གཉིས་ཡོད་པའི་བཟོ་ཞིག་འདུག་ད་དེ་ལྟ་བ་མཁྲེགས་པ་དེ་ཚོ་བགྲང་གི་མེད་འགྲོ། ལྟ་བ་དེ་ཞིག་དེ་མཁྲེགས་པོ་ཞེ་དྲག་མེད་དེ་ངས་དེ་ཚོས་ཨ་ནི་ད་ཁོ་ག་རེ་ཡིན་ནའི་མེད་ཁ་ཤས་ཀྱིས་ཨུ་ཚུགས་བརྒྱབ་ནས་བགྲང་། ཨ་ནི་ཁ་ཤས་ཀྱིས་དེ་ག་ཚོ་ཨུ་ཚུགས་མ་བརྒྱབ་འདི་མེད་འགྲོ་བསམ་བསམ་རོ་ཞིག་འདུག་ཨ། ལྟ་བ་མཁྲེགས་པ་དེ་ཚོས་ཨུ་ཚུགས་བརྒྱབ་ནས་པ་གཏད་རབས་ནང་ལོགས་ལ་ཉི་མ་གུང་པ་བགྲང་ཡག་ཅིག་ཡོང་བསྡད་ཀྱི་ཡོད་ཟེར། ད་ང་ཚོས་དམིགས་བསལ་དོ་སྣང་བྱེད་དགོས་ཡག་ཅིག་ག་རེ་ཡོད་ཟེར་ན། ད་ལྟ་གཏད་རབས་ཤོག་གཅིག་མ་ཟེར་ཡག་དེའི་ནང་ལོགས་ལ་གཏད་རབས་ཀྱི་མཐའ་མ་ལེགས་མཐོང་ལ་ཡ་ཁོང་གི་མཚན་གཞན་དག་ཅིག་ག་རེ་སེང་གེ། མཚན་གཞན་ལ་སེང་གེ་ཟེར་བྱས་མིང་བཏགས་ཀྱི་རེད་ཟེར་དེ་འདྲ་གསུངས་འདུག་བ། དེ་དང་ད་ལྟ་རྒྱ་ནག་སྐད་ལ་ཡོད་བསྡད་པའི་གི་གཏད་རབས་ཀྱི་རྣམ་ཐར་ཟེར་ཡ་དེའི་ནང་གི་གཏད་རབས་ཀྱི་མཐའ་མ་དེ་ལ་དགེ་སློང་སེང་གེ་ཟེར་ཡ་ཅིག་ཡོང་གི་རེད་གསུངས་ཡོད་རེད་པ། ད་དེའི་མཚན་གཅིག་པའི་བཟོ་ཆགས་བསྡད་འདུག་བ། Главное, на что нам следует обратить внимание. འདི་ལ་ཡང་ཀུན་མཁྱེན་པད་དཀར་གྱིས་ཆོས་འབྱུང་བསྟན་པའི་པདྨོ་རྒྱས་པའི་ཉིན་བྱེད་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ལང་ཀར་གཤེགས་པའི་འགྲེལ་པ་ནས་འབྱུང་བ་ལ། ད་བོད་ལ་ཡང་གཏད་རབས་ཀྱི་རྣམ་ཐར་ཟེར་རྒྱ་ཡིག་ནང་བསྒྱུར་བཞག་པ་དེ་སྐོར་དཔེ་ཆ་ཁོ་རང་ཡོད་མ་རེད་པ། ཡིན་ན་ཡང་ད་དེའི་ནང་ལ་གསུངས་བཞག་པའི་གཏད་རབས་24་དེ་ལང་ཀར་གཤེགས་པའི་འགྲེལ་པ་ཅན་ནས་གསུངས་ཡོད་རེད། བུ་སྟོན་གྱིས་གསུངས་ཡོད་རེད་པ། བྱས་ཙང་ད་དེ་བོད་ཀྱི་མཁས་པ་སྔ་མ་ཚོས་མཁྱེན་གྱི་རེད་པ། བྱས་ཙང་ཀུན་མཁྱེན་པད་དཀར་གྱིས་གསུངས་ན། ལང་ཀར་གཤེགས་པའི་གི་འགྲེལ་པའི་ནང་ལོགས་ལ་ད་གཏད་རབས་24་གསུངས་བཞག་པ་དེའི་ནང་ལོགས་ལ་ལེགས་མཐོང་གསུངས་ཡོད་མ་རེད། གསུངས་ཡོད་མ་རེད། ཡིན་ན་ཡང་ལུང་ཕྲན་ཚེགས་དེར་བྱས་པ་ཡིན་ན། འདི་ནི་ལེགས་མཐོང་དེའི་སྐོར་གཏད་རབས་དེ་བགྲང་དགོས་ཡོད་རེད། ད་ག་ནང་བཞིན་ལེགས་མཐོང་ལ་སེང་གེ་དོན་གཅིག་བྱས་པ་ཡིན་ན། ད་ལྟ་གཏད་རབས་ཤོག་གཅིག་མ་འགོས་ལོ་གཞོན་ནུ་དཔལ་གྱིས་བསྒྱུར་བཞག་པ་དེའི་ནང་ལོགས་ལ་ལེགས་མཐོང་གི་མཚན་གྱི་རྣམ་གྲངས་ལ་སེང་གེ་ཟེར་ཡག་ཅིག་ཡོད་པ་ཡིན་དུས། དེ་དང་དོན་གཅིག་བྱས་པ་ཡིན་ན། ཨ་ནི་ཀླུ་སྒྲུབ་ལ་བསྟན་པ་གཏད་པ་དང་དུས་ཚོད་འགྲིག་གི་འདུག་གསུངས་རེད། ད་ཁོང་གིས་ཀླུ་སྒྲུབ་ལ་བསྟན་པ་གཏད་པའི་དུས་ཚོད་འགྲིག་སྟངས་ནོར་དེ་ག་རེ་རེད་ཟེར་ན། འཇམ་དཔལ་རྩ་རྒྱུད་ཀྱི་ནང་ལོགས་ལ་ཡང་མགོན་པོ་ཀླུ་སྒྲུབ་དེ་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་400་ལ་འཁྲུངས་ཀྱི་ཡོད་ཟེར་གྱི་ལུང་བསྟན་གནང་ཡོད་རེད་བ། འོ་དེ་གཞི་བཞག་བྱས་གསུངས་འདུག་བ། ད་ལྟ་ཀུན་མཁྱེན་པད་དཀར་དེ་གཞི་བཞག་བྱས་ནས། འོ་ད་འཇམ་དཔལ་རྩ་རྒྱུད་ཀྱི་ནང་ལོགས་ལ་ཡང་མགོན་པོ་ཀླུ་སྒྲུབ་སངས་རྒྱས་མྱ་ངན་འདས་ནས་ལོ་400་ལ་འཁྲུངས་ཀྱི་ཡོད་ཟེར་ལུང་བསྟན་ཡོད་རེད། དེའི་གི་དུས་ཚོད་དེ་དང་ཨ་ནི་ལེགས་མཐོང་བྱུང་ཡག་གི་དུས་ཚོད་དེ་ཕལ་ཆེར་མཐུན་གྱི་འདུག་བྱས་ཙང་། ཨ་ནི་རང་ལུགས་ལ་ཀླུ་སྒྲུབ་ཡན་ལ་བདུན་ནོ་གསུངས་འདུག་བ། རང་ལུགས་ལ་ཀླུ་སྒྲུབ་ཡན་ལ་བདུན་ཡིན། གཏད་རབས་བདུན། ཨ་ནི་ཀླུ་སྒྲུབ་ཀྱི་བསྟན་པ་སུ་གཏད་པ་རེད་ཟེར་ན། ཀླུ་སྒྲུབ་ཨ་ནི་ལེགས་མཐོང་གིས་ཀླུ་སྒྲུབ་ལ་བསྟན་པ་གཏད་པ་རེད་ཟེར། ཀླུ་སྒྲུབ་དེ་ཕལ་ཆེར་གཏད་རབས་བརྒྱད་པའི་བཟོ་ཅིག་དེ་འདྲ་ཅིག་གསུངས་ཤག་ཀུན་མཁྱེན་པད་དཀར། ད་ག་ནང་བཞིན་འགྲེལ་པ་དེར་ཡོད་ཀྱང་མདོ་དེ་གའི་ལུང་རྒྱུན་ཙམ་ཡིན་སྲིད་དོ་ཟེར་ཅིག་ཡང་དེ་འདྲའི་ཚིག་ཞིག་ཡོད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་ལང་ཀར་གཤེགས་པའི་གི་འགྲེལ་པ་དེའི་ནང་ལོགས་ལ་ཡ། ཨ་ནི་ད་ག་རེ་ཟེར་གཏད་རབས་24་འདི་གསུངས་ཡོད་རེད་དེ། ཡིན་ན་ཡང་ཁོང་གི་དགོངས་ན་དེ་ལང་ཀར་གཤེགས་པའི་མདོ་ཡི་ལུང་གི་བརྒྱུད་པ་ཙམ་ཡིན་གྱི་རེད་མ་གཏོགས་པའི་གི་གཏད་རབས་རང་ཨ་ཡིན་ན། དེ་འདྲ་ཡིན་དུས་རང་ལུགས་ཀྱི་གཏད་རབས་ཟེར་ཡ་དེ་ཨ་ནི་ལེགས་མཐོང་བར་དུ་ཡོད་པ་བྱས་རེད་བ། ལེགས་མཐོང་གི་བསྟན་པ་གཏད་ས་དེ་ཨ་ནི་ཕལ་ཆེར་ཀླུ་སྒྲུབ་རེད་མདོག་མདོག་འདྲ་པོ་ཅིག་དེ་འདྲ་ཅིག་གསུངས་འདུག་བ། ལགས་སོ། ད་ཕལ་ཆེར་དེ་རིང་དེ་ལྟ་དེ་བོད་བརྒྱུད་ནང་བསྟན་གྱི་གསུང་སྟངས་ཀྱི་གཏད་རབས་དེ་ཞུས་ཟིན་པ་བྱས་རེད་བ། ད་ལྷོ་བརྒྱུད་ནང་བསྟན་གྱི་གསུང་སྟངས་ཀྱི་གཏད་རབས་དེ་ཕལ་ཆེར་ད་དེ་རིང་ཞུ་མ་དགོས་པ་བྱས་རེད་བ། ད་དུས་ཚོད་ག་བ་ཕྱིན་སོང་ཨ། འོ་དེ་འདྲ་ཡིན་དུས་ཙང་དེ་རྗེས་ལ་ཞུ་ཡག་བྱེད། ལགས་སོ། Передача из 24 держателей, скорее всего, не является истинным изложением, а следует полагаться на традицию малых тем Виная Мула Тантры. И на этом всё, что я хотел рассказать вам о тибетском изложении сегодня. Давайте на этом остановимся.